སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆེ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཕྲིན་ལས། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ཁ་སང་ད་ང་དུ་མ་ཅིག་ད་ནང་ཆོས་ངོ་སྤྲོད་དང་འབྲེལ་བའི་སྤྱི་བཤད་ཞུ་ཡ་དེ་ཞུ་བཞིན་འདུག་ས་རེད། ད་ད་རེས་སྤྱོད་འཇུག་སྒང་ནས་མར་ཨ་ནི་ལུང་འདི་ཚར་གི་མ་རེད། སྒུག་གི་མ་རེད། ཨ་ནི་མི་བཅོམ་ལྡན་འདས་ཁ་ཐུག་མི་གསུང་ཆོས་གནང་པའི་ཁ་ཐུག་ལ་ཡ། ཨ་ནི་རྗེས་སུ་ཕར་ད་གླེགས་བམ་ལ་ཕར་ད་བྲིས་བྱས། ཅེས་བཅོམ་ལྡན་རང་གི་དྲུང་ནས་བཅོམ་ལྡན་འདས་རང་གི་དྲུང་ནས་ཨ་ནི་ལུང་གི་རྒྱུན་གཅིག་དང་བཤད་པའི་རྒྱུན་གཅིག་ད་ལྟ་ཕལ་ཆེར་ཡོད་མ་རེད། ཅེས་ད་གང་ལྟར་ཁ་སང་ཞུ་ཡ་དེ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ལུགས་འདི་བདག་ཉིད་བདག་གི་མགོན་གསུང་གི་ཡོད་རེད། གང་ལྟར་སོ་སོའི་བདེ་སྡུག་འདི་སོ་སོ་རང་ལ་ཡ་ད་རག་ལས་བསྡད་ཡོད་རེད། དེ་ཡང་ཨ་ནི་སྡིག་པ་ཅི་ཞིག་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས། གང་ལྟར་གཙོ་བོ་གཙོ་བོར་འདི་སེམས་རྒྱུད་དུལ་དགོས་པ་རེད། འོ་ད་སེམས་རྒྱུད་དུལ་ནི་ཞི་ཞིང་དུལ་བ་ཅིག་ད་ཁོ་སེམས་རྒྱུད་དུལ་ལུགས་ལ་ད་རིམ་པ་མང་པོ་ཞིག་ཡོང་གི་རེད་པ། བྱས་ནས་ད་ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་དང་ཨ་ནི་ཅིག་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་བློ་སྐྱེ་ཡ་བྱས་ནས་ཁོ་རིམ་པས་རིམ་པ་མང་པོ་ཞིག་ཡོད་རེད། ཡིན་ནའི་མདོ་དོན་སྙིང་པོ་འདི་ད་སེམས་ཞི་བདེ་ཡོད་དེ་ངས་ཞི་ཞིང་དུལ་བ་ཅིག་རེད་པ། ང་རང་ཚོ་འཚེ་བ་ཟེར་ཡ་དེ་ཨ་ནི་སེམས་མ་དུལ་བའི་དབང་གིས་འཚེ་བ་ཡོང་བསྡད་ཡོད་པ་གསལ་པོ་ཤར་བ། སེམས་ཞི་དུལ་ཅིག་ཡོད་ན་འཚེ་བ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ད་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་གསུངས་པ་རེད། ད་སེམས་རྒྱུད་དུལ་བ་ཅིག་དགོས་ཡ་ཟེར་མཁན་དེ་ཆོས་ཕྱོགས་སྐད་ཆ་མ་རེད། ཆོས་ཕྱོགས་སྐད་ཆ་གཅིག་པོ་མ་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་འཛམ་བུ་གླིང་ད་མིས་བཟོས་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ནང་ལོགས་ལ་ད་ང་ཚོ་སེམས་རྒྱུད་ལ་དོ་སྣང་བྱས་ནས་སེམས་རྒྱུད་ཞི་ཞིང་དུལ་བ་བྱུང་ཡ་ཅིག་འདི་དཔེ་གལ་ཆེན་པོ་རེད་ཤག་ད་ཆོས་ལུགས་ཚང་མ་ལོག་གི་ཁ་སང་ཞུས་པ་ནང་བཞིན་རེད། བྱམས་བརྩེ་གསུང་བསྡད་ཀྱི་ཡོད་རེད། བཟོད་པ་གསུང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ད་ག་ནང་བཞིན་བྱས་ནས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་གསུང་གི་འདུག་ས་ད་ད་རེས་སྐབས་སུ་བབ་པ་དེ་ཨ་ནི་སྤྱོད་འཇུག་གི་ཨ་ནི་གཞུང་འདི་ད་སེམས་རྒྱུད་འདུལ་ཐབས་ཀྱི་སྟོན་པའི་ད་གཞུང་ཕལ་ཆེར་གལ་ཆེ་ཤོས་ཅིག་རེད་ཤག་པར་ང་རང་ཆ་བཞག་ན་67ཡིན་པ་ཡོད། སྤྱི་ལོ་1967ལོ་ལ་ཡ་ངས་དེ་སྤྱོད་འཇུག་གི་ཞལ་ལུང་འདི་ཞུས་པ་རེད། ཁུ་ལུང་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས། དང་པོ་དེ་ཁུ་ལུང་བསྟན་འཛིན་རྒྱལ་མཚན་ཁོ་རང་གིས་བྱང་ཆུབ་སེམས་བསྟོད་མཛད་བཞག་པ་དེ་མཇལ་ནས་རྦད་དེ་དད་པ་རང་དབང་མེད་པ་ཞིག་སྐྱེས་བྱས་འདུག་བྱས་ཨ་ནི་རིན་པོ་ཆེ་སྐུ་མདུན་ནས་འདི་ཞུས་པ་ཡིན། འདི་ཞུ་བ་དེ་ཨ་ནི་སྤྱོད་འཇུག་ལ་སོགས་པ་མང་པོ་ཅིག་འདུག་ཞུས་ཡོད་རེད། བྱས་ཙང་67ལོ་ལ་སྤྱོད་འཇུག་ཞུས་ནས། ཨ་ནི་དེ་ནས་ཁུ་ལུང་རིན་པོ་ཆེ་རང་ཉིད་ཀྱིས་ང་ཡ་ད་སྤྱོད་འཇུག་འདི་ཡང་ཡང་ཁྲིད་ཐུབ་པ་བྱུང་ན་ ཡག་པོ་ཡོང་གི་རེད་ཟེར་ནས་དེ་འདྲའི་བཀའ་གནང་མྱོང་། བྱས་ཙང་ཨ་ནི་སྤྱོད་འཇུག་ཞལ་ལུང་འདི་བར་སྐབས་དབུས་གཙང་ཁུལ་ལ་དཀོན་པོ་རུ་ཆགས་འདུག་བ། ཨ་ནི་ད་དེ་འདྲ་མ་ཨ་ནི་སྤྱོད་འཇུག་གི་ཞལ་ལུང་འདོན་ཡག་འདི་ངས་ད་ཚང་མང་པོ་བཏོན་པ་རེད། ཨ་ནི་དེ་དང་ཆབས་ཅིག་ང་རའི་ངོས་ནས་སྤྱོད་འཇུག་གི་དཔེ་ཆ་འདི་ནམ་རྒྱུན་ནས་ཁྲིད་དེ་ཉར་བྱས་དུས་དུས་ལ་ཡ་དེ་མར་ཀློག་ཨ་ནི་བསམ་བློ་ཏོག་ཙམ་བཏང་། གང་ལྟར་སྤྱོད་འཇུག་གི་གཞུང་དང་དབུ་མ་རྩ་བ་ཤེས་རབ་གཉིས་པོ་འདི་ད་ག་སོང་ཕུལ་དུས་དུས་དུས་ལ་ངས་ལྟ་ཡག་གི་ད་དཔེ་ཆ་གལ་ཆེ་ཤོས་དེ་གཉིས་ཆགས་བསྡད་ཡོད་རེད། སྤྱོད་འཇུག་གི་བྱང་ཆུབ་སེམས་སྐོར་བཤད་ཀྱི་འདུག་ཞེ་པོ་ཅིག་ཕན་པོ་འདུག་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ད་དབུ་མའི་ལྟ་བ་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ད་ཅིག་བསྟན་འགྱུར་པོ་ཏི་200ཙམ་ཡོད་པའི་ནང་གི་ད་ག་ད་གཙོ་ཆེ་ཕལ་ཆེར་དེ་གཉིས་པོ་དེ་ངོས་འཛིན་བྱེད་ཐུབ་ཡག་བཟོ་འདྲ་ཞིག་སྤྱིར་པཎ་གྲུབ་17གྱི་གཞུང་དེ་ཞེ་པོ་ཅིག་རེད། ད་དེའི་ནང་ཚན་ཕར་ཅིག་ཡང་སྲིད་རུ་བརྒྱབ་རྡོག་རུ་བརྒྱབ་པ་ཡིན་ན་རྩ་བ་ཤེས་རབ་དང་ཨ་ནི་སྤྱོད་འཇུག་གཉིས་པོ་དེ་གཞན་ཕན་ཐོགས་ཆེན་པོ་འདུག་ག་འོ་འདུག་སེ་རེད། བྱས་ཙང་ག་ད་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་གསུང་དུས་ཙང་ནས་ད་ང་རང་ཚོ་ཆོས་ག་པ་ཡིན་ནའི་ཚང་མ་ལོག་ད་གང་ལྟར་ཅིག་ཆོས་བྱས་མ་བྱས་ཟེར་ཡ་དེ་རང་རང་གི་ཆོས་ཚུལ་གྱི་ལྟ་གྲུབ་མི་འདྲ་བ་ཡོད་པ་དེའི་དེ་རྒྱུ་མཚན་བཀོད་ནས་ཨེ་ནི་སོ་སོའི་སེམས་དེ་བྱམས་བརྩེ་ལྡན་པ་ཅིག་བྱ། ད་དེ་ཆོས་ལུགས་ཚང་མ་ལོག་གང་ལྟར་དགོས་པ་དང་དམིགས་ཡུལ་དེ་རེད། དེ་དང་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་སུ་ལབ་དུས་ཕྱི་ལོགས་ཀྱི་ལྷ་ཁང་རུ་ཅིག་དང་དེའི་ནང་ལ་ཕྱིན་བྱས་ཅིག་སྨོན་ལམ་རྒྱབ་བསྡད་ཡག་བཟོ་འདྲ། དེ་ད་ཡན་ལག་རུ་ཅིག་རེད། གཙོ་བོ་དེ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཅིག་སངས་རྒྱས་པའི་ཆོས་པ་ཡིན་ནའི་འདྲ། ཨ་ནི་ཇེན་གྱི་ཆོས་པ་ཡིན་ནའི་འདྲ། དེ་དང་དེ་ལ་སོགས་པའི་ད་མུ་སྟེགས་པའི་ད་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཡོད་རེད། ད་ཚང་མ་ལོག་གི་གང་ལྟར་ཅིག་སེམས་རྒྱུད་ལ་ཡ་ཏོག་ཙམ་དོ་སྣང་བྱས་ནས་རང་གི་གཤིས་རྒྱུད་དེ་ཕར་ཏོག་ཙམ་ཞི་ཞི་དུལ་བ་བྱུང་ན། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པ། ཨ་ནི་ཁ་ཆེའི་ཆོས་པ། ཇུའུ་གི་ཆོས་པ། དེ་ལ་སོགས་པའི་ད་ཆོས་ལུགས་མི་འདྲ་བ་མི་འདྲ་བའི་ད་རྗེས་འབྲང་ཚོས་སོ་སོ་ལྷ་ཁང་ལ་ཡང་དུས་དུས་ལ་ཅིག་སྨོན་ལམ་རྒྱབ་པ་དེ་གཅིག་པོ་མ་ཡིན་པ་དུས་རྒྱུན་ལྡན་ནས་སེམས་ལ་ཡང་ཅིག་བྱ་ར་བྱས་བྱས་སེམས་ཅིག་བཟང་པོ་བྱས་སེམས་ཞི་དུལ་བྱས་ད་དེ་བྱས་ན་ཨ་ནི་དངོས་གནས་ཅིག་སོ་སོ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཆོས་དེ་ཆོས་སུ་སོང་བ་བྱུང་བ་རེད། གཞན་དཔེར་ན་ནང་པ་ཆ་བཞག་ནས་ཅིག་གི་གཞུང་མང་པོ་བཤད་རྒྱུ་ཡོད་དེ་ངས་རེད། དེ་ཡིན་ནའི་སེམས་མ་དུལ་ན་ཆོས་ཆོས་སུ་མ་སོང་བ་རེད། ཨ་ནི་ཆོས་ཉོན་མོངས་ཅན་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་རང་གི་སེམས་དེ་ཡོངས་སུ་འདུལ་བྱས་ནས་ད་སེམས་རྒྱུད་འདུལ་བ་བྱེད་ཡག་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ད་བྱས་ན་དེ་ལུང་ཆ་ཚང་ད་ཚར་གྱི་མ་རེད། དགོས་ཡ་མེད་པ་བྱས། ད་དེ་མ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བྱས་ནས། ད་ང་ཚོ་བོད་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེ་ཚང་མ་ལོག་ལ་མགོ་ལ་ཡ་རྒྱ་གར་སྐད་དུ་ཟེར་དེ་ཡོད་རེད། ཆོས་ཁུངས་བཙུན་པ་བསྟན་ཡག་ཅིག་རྒྱ་ནག་སྐད་དུ་ཟེར་ཡ་ཕལ་ཆེར་ཁ་ཤས་ཡོད་ན་མ་གཏོགས་གཞན་མང་ཆེ་ཞིག་དེ་རྒྱ་གར་སྐད་དུ་རེད་འདུག་ཨ། ང་རང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ཁོ་ར་རྒྱ་གར་ཆོས་ཀྱི་འབྱུང་གནས་ཟེར་རེད། ཨ་ནི་ཅིག་ཨཱརྱ་བྷུ་མི་ཟེར་ནས་འཕགས་པའི་ཡུལ་ཟེར་ནས་བཤད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨོ་གང་ལྟར་ད་ཕལ་ཆེར་དངོས་ཡོད་གནས་ཚུལ་རེད། ད་ག་རེད་ཤག་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོ་དང་པོའི་འབྱུང་ཁུངས་རུ་དེ་གཞི་མ་རུ་དེ་རྒྱ་གར་ནས་ཕལ་ཆེར་ཡོང་བསྡད་པ་ལོ་སྟོང་ཕྲག་གསུམ་བཞི་གསུམ་ལྷག་ཙམ་ཕྱིན་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་སྐད་དེ། ཨ་ནི་སྐད་ལ་བག་ཆགས་འཇོག་པ་ཟེར་ད་གང་དང་གང་ཡིན་ནའི་ཁྱད་ཟེར་གྱི་མི་འདུག་བྱས། ཨ་ནི་བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་དེ་ནི་སངས་རྒྱས་བྱང་ཆུབ་སེམས་རྣམ་གཞག་ལ་ཕྱག་འཚལ་ལོ་འགྱུར་ཕྱག་བྱས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བྱས་ནས། མཆོད་བརྗོད་སྔོན་དུ་བཏང་ནས་རྩོམ་པར་དམ་བཅའ་དེ་གསུངས་པ་རེད། ད་མཆོད་བརྗོད་ལ་ཡང་བདེ་གཤེགས་ཟེར་ནས་ཨ་ནི་སངས་རྒྱས་ཆོས་ཀྱི་སྐུ་མངའ་བྱས་ནས་དེའི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨ་ནི་སྤངས་རྟོགས་ཀྱི་ཆོས་དཀོན་མཆོག་སྲས་བཅས་དང་ཟེར་ཙ་ནས་ད། ཨ་ནི་གསུང་གི་རྗེས་བསྟན་གྱི་ཆོ་འཕྲུལ་ལ་བརྟེན་ནས་ཨ་ནི་ས་ལམ་ཡར་བགྲོད་དེ་ངེས་ཀྱི་ཨ་ནི་སངས་རྒྱས་ཀྱི་སྲས་བྱས་ནས་ད་གཙོ་བོ་དེ་ཕལ་ཆེར་བྱང་ཆུབ་སེམས་དཔའི་རིགས་ཀྱི་དེ་བཤད་རྒྱུ་རེད། ད་དེ་ནི་ད་ཕལ་པའི་ཚུལ་ཟེར་བ་རེད་པས། དེ་ལ་ཡང་ཨ་ནི་ཉན་རང་གི་དགེ་འདུན་ཚོ་བྱས་ནས་གང་ལྟར་ཨ་ནི་བདེ་གཤེགས་སྲས་ཀྱི་སྐུ་མངའ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། དེ་བཞིན་དུ་ཨ་ནི་ཡོན་ཏན་ཅན་ཅིག་ཨ་ནི་དེ་འདྲའི་ད་ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། ད་ཨ་ནི་རྩོམ་པར་དམ་བཅའ་འདི། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པའི་ཚུལ་ཁ་སང་ཞུས་པ་ནང་བཞིན་རེད། དེ་འདྲ་འདི་ཨ་ནི་རང་བཟོ་བྱས་ནས་རང་བཟོས་བསླད་པ་དེ་འདྲ་མིན། ཨ་ནི་མདོ་ཕལ་པོ་ཆེ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ལུང་དོན་གཞི་བཟུང་བྱས་ནས་གསུང་གི་ཡོད། འོ་ན་ལུང་གི་སྐབས་ནས་གསུངས་ཚར་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་ཉན་ཐོས་ཀྱི་སྐྱོན་ཡོད་མ་རེད་པས་ཟེར་ན་མེད། ལུང་ནས་རྒྱས་པོ་གསུངས་བཞག་པ་དེ་ཚོ་མདོར་བསྡུས་པའི་ཚུལ་གྱིས་བསྟན་པ་ཡིན་དུས་ཙང་ནས་དགོས་པ་ཡོད། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བྱས་ད་དེ་ནི་མ་ཁེངས་སྐྱུང་གི་ཚིག་རེད། བྱས་མདོ་དོན་ཡིན་ནི། ད་གང་ལྟར་མི་མཁས་པ་ཞི་བ་ལྷ་ལྟ་བུ་བའི་མཁས་པ་དངོས་གནས་དྲང་གནས་ཀྱི་ད་པའི་སྡེ་སྣོད་གསུམ་ལ་མཁས་པ་ལྷག་པར་ཨ་ནི་མངོན་པའི་སྡེ་སྣོད་མངོན་པ་གོང་འོག་དང་སྡེ་སྣོད་གསུམ་ནང་ལ་དྲངས་བསྡད་ཡག་གི་ད་དང་པཱ་ལིའི་གཞུང་ནང་ལ་ཡོད་བསྡད་པའི་མངོན་པའི་སྡེ་སྣོད་གཅིག་ད་དེ་ནི་ལེགས་སྦྱར་གྱི་ཨ་ནི་གཞུང་ནང་ལ་ཡོད་བསྡད་པའི་ད་མངོན་པའི་གཞུང་དེ་ཚོ་འདྲ་ལ་ཡང་མངོན་པ་གོང་མ་ཟེར་ཡག་གི་ཐ་སྙད་སྦྱོར་ལུགས་ཤིག་ཡོད་རེད། བྱས་ན་འོ་ད་དེ་ལྟ་བུའི་ཨ་ནི་ཁ་ཤོར་ཏེ། འོ། ཁ་ཤོར་ད། འོ་བྱས་ནི་ཡང་ད། བྱས་ནི་ད་འོ་གཞུང་དེ་འདྲ་ཅིག་གི་ད་ཞི་བ་ལྷས་ད་གང་ད་ཟབ་པ་དང་རྒྱ་ཆེ་བའི་དངོས་གནས་ཅིག་གི་ད་པའི་ལམ་ཆ་ཚང་བ་ཅིག་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་བསྡད་མཁན་ཅིག་འདུག་ག་དེ་ཐུན་མོང་མིན་པ་ཅིག་རེད་ཤག་དཔེར་ན་དབུ་མ་རིན་ཆེན་ཕྲེང་བའི་ནང་ལྟ་བུ་ལ་བདག་གཞན་གྱིས་གསུང་གི་ཡོད་རེད། ཡིན་ནའི་པའི་རིགས་པའི་རྣམ་གྲངས་སྒོ་དུ་མ་ནས་མ་གཏོགས། གཞན་གཅེས་འཛིན་གྱི་ཨ་ནི་ཡོན་ཏན་མ་ཅིག་གསུང་ཡ་འདི་ཕལ་ཆེར་སྤྱོད་འཇུག་གཙོ་བོ་རེད་འདུག་ག་འོ་དེ་འདྲ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། རྩ་བ་དབུ་མ་འཇུག་པའི་ནང་ལས་ཅིག་བཟོད་པའི་ཕན་ཡོན་དང་ཁོང་ཁྲོའི་ཉེས་དམིགས་དེ་གསུངས་ཡོད་རེད། ཡིན་ནའི་ད་འདིའི་སྐབས་ལ་ཡང་ཨ་ནི་ལེའུ་དྲུག་པའི་ཁ་ཐུག་ལ་ཡང་ཅིག་བཟོད་པའི་ཅིག་ཉམས་ལེན་སྐོར་གསུངས་ཡོང་དུས་ཙང་ནས་ཅིག་ཁོང་ཁྲོའི་ཉེས་དམིགས་ཅིག་ཨ་ནི་བཟོད་པའི་ཡོན་ཏན་འདི་ཚོ་གྲས་གསུང་ཡག་དེ་ཧ་ལས་པ་ཅིག་རེད་ཤག་ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞུང་འདི་ཡི་དེ་སྔོན་ཆད་མ་བྱུང་བ་མ་རེད། ཡང་ཅིག་བརྗོད་བྱ་གསར་པ་གང་ཡང་མེད་ན་ཡང་རྗོད་བྱེད་ཀྱི་ཚིག་སྙན་པོ་བྱས་ནས་ཡང་ཚིག་ཙམ་གྱི་ཐོག་ནས་ཡང་ཅིག་ཕ་གི་ཅིག་འདུན་པ་སྐྱེ་ཡ་རུ་དེ་འདྲའི་གི་ཆ་ནས་ཨ་ནི་སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད་ཟེར་ཏེ་ལེགས་སྦྱར་གྱི་ཨ་ནི་གཞུང་ལ་ཡང་དེ་ཕྱིར་གཞན་དོན་བསམ་པ་མེད་ནའང་ཟེར་ཞིག་རེད་ཤག་གཞན་དོན་བསམ་པའང་བདག་ལ་མེད་ཟེར་ལབ་ན་ཏོག་ཙམ་ཆ་འདུག་ག་དཔེར་ན་ད་རྣམ་འགྲེལ་རྩ་བའི་སྐྱེ་བོ་ཕལ་ཆེར་ཕལ་ལ་ཞེས་ ཤེས་རབ་རྩ་མེད་པས་ན་ལེགས་བཤད་དོན་དུ་མི་གཉེར། ཁོ་ན་མ་ཚད་ཕྲག་དོག་དྲི་མ་དག་གིས་གང་། ཡོང་རྒྱུ་དེ་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་ཟེར་ཏེ། བསམ་པའང་སྒྲ་དེ་རྟགས་ལ་ཡ། གཞན་ལ་ཕན་པ་ཅིག་ཡོང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་བསམ་པ་མེད་ནའང་ཟེར་ཅིག་འོ་ད་དེའི་ད་ག་རང་རེད་ཤག་ཅིག་གཞན་དོན་བསམ་པ་དང་སྡེབ་སྦྱོར་གྱི་ཅིག་ཚིག་ཙམ་ལ་ཆེ་བ་དང་ཅིག་གཏམ་གསར་པ་ལ་ཡ་ཅིག་ཕ་གི་དོ་སྣང་བྱེད་མཁན་རེད་པ། དེ་འདྲའི་གི་དོན་དག་ལ་ཡ་ཨེ་ནི་དཔེ་ཆ་དེ་ཕན་ཐོགས་ཀྱི་ཡོང་མ་རེད། གཏམ་གསར་པ་ཡི་གེ་བཤད་མེད། ཡང་དམིགས་བསལ་གྱི་དཔེ་རྗོད་བྱེད་ཚིག་ཞེ་པོ་ཅིག་གི་དཔེ་སྙན་ངག་གི་དཔེ་སྙན་འགྱུར་ཐོན་ཐུབ་པ་དེ་འདྲའི་གི་མེད་པ་ཡིན་དུས་ཙང་ནས་དེ་ལྟ་བུའི་ད་ཚིག་ཙམ་ལ་ཞེན་བསྡད་མཁན། ཨེ་ནི་ཅིག་ཐོས་བློ་བཙལ་བསྡད་མཁན་དེ་འདྲ་རྐྱང་རྐྱང་གི་དོན་དག་ལ་གི་ཕན་ཐོགས་ཡོང་གི་མ་རེད། རེད་དེ། ཨེ་ནི་ཡིན་ནའི་ཡང་གང་ལྟར་ཕ་གི་ཅིག་ད་དོན་གཉེར་ཅན་ཨེ་ནི་འགའ་ཤས་ལ་ཡང་ཨེ་ནི་ད་དེ་ཕན་ཐོགས་ཡོང་གི་རེད། དེ་འདྲ་བྱེད་དུས་ད་གང་ལྟར་གཙོ་བོ་ཨེ་ནི་གཞན་དོན་བསམ་པ་བདག་ལ་མེད་ནའང་། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ཨོ་དེ་འདྲ་ཞིག་རེད་ཤག་ད་ང་རང་ཚོ་ལ་ད་ཅིག་གི་ལས་བཟང་ངན་ཟེར་ནས་བཤད་ཀྱི་ཡོད་རེད་པ། བྱས་ནས་ད་ལས་ལ་ཡ་ཨེ་ནི་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཟེར་ནས་ཡོང་གི་ཡོད་རེད། ད་ལུས་ངག་གི་ལས་དེ་ཕལ་པ་རེད། ཡིད་དེ་གཙོ་བོ་རེད། ཡིད་དགེ་བ་ལ་སོང་བསྡད་པ་ཅིག་དགེ་བའི་བློ་ཅིག་སྐྱེས་ནས་ཡོད་པ་ཡིན་ན། དེ་ཡིས་ཀུན་ནས་བསླངས་པའི་ལུས་དང་ངག་གི་བྱ་བ་དེ་དེ་དགེ་བ་ལ་འགྲོ་ཐུབ་ཡ་ཅིག་ཤེས་སོང་ང་། ཡིད་དེ་ཅིག་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཅིག་དེ་འདྲའི་གི་གང་ལྟར་གང་ཀུན་སློང་ཡོད་བསྡད་པ་བྱས་བསྡད་པ་ཡིན་ན། ངག་ནས་ཆོས་བཤད་པ་ཡིན་ནའི་དེ་ཧ་ལམ་སྡིག་པ་ལ་འགྲོ་ཡ་ཉེན་ཁ་ཡོད་རེད། མི་དགེ་བ་ལ་འགྲོ་ཡ་ཉེན་ཁ་ཡོད་རེད། ལུས་ཀྱི་བའི་ཅིག་ཕྱག་འཚལ་བ་ལ་སོགས་པ་དེ་འདྲ་ག་ཚོད་བྱས་པ་ཡིན་ནའི་དེ་སྡིག་པ་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད། གཙོ་བོ་ཡིད་བློ་དེ་རེད་འདུག་ག་བློ་ཆོས་སུ་སོང་བ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བློ་ཆོས་སུ་སོང་ཟེར་ཡ་དེ། ཅེས་ཁ་སང་མ་གཞི་ལབ་ཚར་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས། ད་མིའི་བློ་ལ་ཡ་ད་འདི་དེ་གཤམ་དེ་དལ་འབྱོར་ལྡན་དུ་ཤིན་ཏུ་རྙེད་པར་གསུངས་པ་ནང་བཞིན། མི་ལུས་མིའི་ཨེ་ནི་ཀླད་པ་འདི་གཞན་དང་མི་འདྲ་ཅིག་ཁོ་བསམ་བློ་གཏོང་ཡག་ཞེ་པོ་བྱེད་ཐུབ་ཞིག་འདུག་ག་བྱས་ཙང་བ་དེ་འདྲ་འདི་གི་བསམ་བློ་བཏང་ནས་ཨེ་ནི། འཕྲལ་ཕུགས་ཀྱི་ཁེ་གྱོང་ལ་བསམ་བློ་བཏང་ནས། བློ་གང་དང་གང་གིས་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། བློ་གང་དང་གང་གིས་འཕྲལ་དུ་སེམས་དཀྲུག་ཕུགས་ལ་གནོད་བསྡད་མཁན་ཅིག་གི། འོ་ད་དེ་ཡི་འདུག་སེ་དབྱེ་འབྱེད་བཏང་ནས། ཨ་ནི་རང་ལ་མི་བྱེད་པ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ད་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་བཀོད་མི་དགོས་པ་ཅིག་གོ། ཡིན་དུས་ཙང་ནས་ད་གང་ལྟར་བདེ་བ་ཡོང་ཡག་གི་ཨེ་ནི་བློ་ཡི་རིགས་དེ་ཡི་དེ་ལ་དང་དོད་བྱས། སྡུག་བསྔལ་ཡོང་ཡག་གི་བློ་ཡི་རིགས་དེ་ལ་ཉེས་དམིགས་སུ་བསྟན་ཏོག་ཙམ་ཕར་སེམས་ཐག་རིང་ཙམ་སྡོད་ཡག་ཅིག་གཙོ་བོ་གཙོ་བོ་ཡིད་བློའི་སྒང་ནས་བསམ་བློ་བཏང་སྟེ་དེ་བྱུང་ན་ཨེ་ནི་ལུས་ངག་གི་སྤྱོད་པ་དེ་ཡི་དེ་ཁོ་ད་ཕལ་པ་རེད། ཁོ་རང་ཤུགས་ཀྱིས་ཡིད་བློ་དགེ་བ་ཡོད་ན་དེའི་དབང་གིས་བྱུང་བའི་ཨེ་ནི་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་དེ་ཡི་དེ་ཚང་མ་ལོ་གང་ལྟར་དགེ་བ་ཆགས་ཡོང་གི་རེད་པ། བྱས་ཙང་ཀ་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་དད་པ་དད་པ་ཅེས་གསུང་ཡ་དེ་གཙོ་བོ་ཡིད་སྒང་བསམ་བཏང་འདུག་བ། ཡིད་ཀྱི་སྒོ་ནས་དད་པ་ཡག་པོ་བརྗོད་པ་ཡིན་ན་ཨེ་ནི་ངག་གི་བསྟོད་པ་འདོན་ཡག་འདྲ་པོ་ཅིག་ལུས་ཀྱི་ཨེ་ནི་ཅིག་པའི་ག་སོགས་དེ་གུས་འདུད་བྱེད་ཡག་སོགས་དེ་ཚོ་ཚང་མ་ལོག་པའི་དགེ་བ་ལ་འགྲོ་དེ་ཡང་ཆོས་ལུགས་ཚང་མ་ལོག་ད་དེ་ཡོང་བསྡད་འདུག་ག་བྱས་ཙང་ད་གང་ལྟར་སེམས་རྒྱུད་འདུལ་ཡག་དེ་གཙོ་བོ་ཆགས་ཀྱི་ཡོད་རེད། ད་སེམས་རྒྱུད་འདུལ་ཐབས་དེ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཨེ་ནི་དད་པ་ཙམ་མ་ཡིན་པ་རྒྱུ་མཚན་བསམ་བློ་བཏང་འགྲོ་ཡ་དེ་ཞེ་པོ་ཅིག་གོ་གནད་འགག་བརྩི་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་རུ་བེད་ཆ་ཚང་བྱས་ནས་འདུག་ས་བརྟག་དཔྱད་བྱས་ནས་ཨེ་ནི་སེམས་རྒྱུད་མ་རུངས་པ་བྱེད་མཁན་དེ་ཤུགས་ཆུང་ངུ་བཏང་། ཁོ་གང་ལྟར་ཅིག་དཔེར་ན་ཞེ་སྡང་ལྟ་བུ་དེ་ཚོའི་གྲས་ཁོ་ཉེས་དམིགས་སུ་ཅིག་མཐོང་བ་ཡིན་ན་ཉེས་དམིགས་སུ་མཐོང་ཁོ་ནས་ཞེ་སྡང་ཏོག་ཙམ་ཐག་རིང་འགྲོ་ཡ་ཅིག་གཞན་ང་རང་ཚོ་ནམ་རྒྱུན་མི་ཕལ་པ་ཡིན་ན་ཅིག་ཆགས་སྡང་གཉིས་པོ་དེ་པའི་ཁོ་རང་སེམས་ཅན་ཚོའི་ད་འཚོ་ཡག་གི་ཅིག་ཡ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཅིག་འབྲེལ་བ་ཡོད་པའི་བཟོ་ཞིག་མཐོང་བསྡད་ཀྱི་འདུག་ག་རེད་བ། ཁོ་རེད་རེད། ཞེ་སྡང་གིས་ཕར་རང་སྲུང་སྐྱོབ་བྱེད་པའི་བཟོ་འདྲ་ཅིག་མི་མཐུན་ཕྱོགས་དེ་ཕར་བསྐྲད། རེད་དང་། འདོད་ཆགས་ཀྱིས་མཐུན་པའི་ཕྱོགས་དེ་དང་དུ་བླངས་བྱས་ཚུར་འགུག་ཡག་བཟོ་འདྲ་ཅིག་སོ་ཁོ་གསོན་པའི་རྐྱེན་ལ་ཡང་དེ་འབྲེལ་བ་འདུག་ག་ད་རེད་དེ་ཡིན་ནའི་དེ་མཐར་ལྷུང་ནས་ཕྱིན་པ་ཡིན་ན་ཨེ་ནི་ཁོ་སྐྱོན་ཡོད་བསྡད་པ་ཅིག་སོ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་གཙོ་བོ་ཡིན་ནི་སེམས་ཁམས་རིག་པ་བཤད་ནས་ད་གང་ལྟར་བསམ་བློའི་འགྲོ་སྟངས་ཐོག་ནས་འདུག་སེ་འགྲོ་ཡ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཁོ་རང་འགྲོ་སྟངས་ཐུན་མོང་ཡིན་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། སེམས་ཁམས་རིག་པ་བཤད་པ་ཡིན་ན་ད་སངས་རྒྱས་པའི་ཆོས་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ཞིབ་ཚགས་ཤོས་དང་ཡག་ཤོས་རེད་ཤག་དེ་རྨོངས་ཞེན་བྱས་ནས་བཤད་པ་མ་རེད། ཚན་རིག་པ་དེ་འདྲ་ལ་སྐད་ཆ་དྲིས་ན་ཤེས་ཀྱི་རེད། ད་ཅིག་ནཱ་ལེནྡྲའི་གཞུང་དེ་ཚོ་ནང་ལོགས་ནས་ཅིག་སེམས་ཁམས་རིག་པ་བཤད་པ་དེ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མཐུན་པ་ཞིབ་ཚགས་པོ་ཞིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་བ། ད་གཙོ་བོ་ཡིད་བི་གའི་དགེ་བ་ལ་བསྒྱུར་ཡག་ད་དེ་རེད། བྱས་ནས་ད་དེ་ཡང་ད་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་ཡག་གི་བདེ་བར་གཤེགས་པ། ད་གང་ལྟར་གསུང་ག་ད་བྱས་ནས་བདེ་བར་གཤེགས་པ། ད་དེ་འདྲ་དེ་ཨ་ནི་པཱ་ལིའི་གཞུང་ནང་ལོགས་ལ་ཨ་ནི་མཛད་པ་12་མཛད་མཁན་གྱི་ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ཨ་ནི་ག་ལེ་ག་ལེ་ལ་ཡ་ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་མངོན་པར་རྫོགས་པར་སངས་རྒྱས་པ་འདུག་ཟེར་ནས་ད་རྣམ་གཞག་རགས་པ་ཅིག་གསུངས་བྱས་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་དཔེར་ན་མངོན་རྟོགས་རྒྱན་ནང་ལ་ཡ་ཨ་ནི་གང་ཟག་ད་ག་ན་སྐུ་བཞིའི་རྣམ་གཞག་གསུངས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངོ་བོ་ཉིད་ལུས་རྫོགས་བྱེད་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་ཐམས་ཅད་པ་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་བརྟག་དཔྱད་བྱས་ནས་ལོ་རྒྱུས་ནང་ལ་ཡོད་བསྡད་པའི་སྟོན་པ་འདི་ཨ་ནི་ག་འདྲ་ཞིག་རེད་ཕར་འདུག་རྩད་གཅོད་བྱས་ཡོང་དུས་ཙང་ནས་ལོངས་སྤྱོད་རྫོགས་པའི་སྐུ་ཡིས་སྤྲུལ་ཞེས་པ་ཅིག་ལོངས་སྤྱོད་རྫོགས་པའི་སྐུ་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། ཨ་ནི་ཆོས་ཀྱི་སྐུ་ལ་ཆོས་ཀྱི་སྐུ་ཆོས་ཀྱི་ག་སོགས་དང་སྐུ་མངོན་དུ་བྱས་ནས་པའི་སྒྲིབ་གཉིས་མཐའ་དག་སྤངས་པའི་ཨ་ནི་གནས་སྐབས་དེ་མངོན་དུ་གྱུར་པའི་གནས་སྐབས་ལ་ཡ་བསྐལ་པ་དུ་མར་ཚོགས་གཉིས་ལ་གོམས་པའི་ལག་ཚོགས་གཉིས་ལ་གོམས་པའི་དམིགས་ཡུལ་དེ་གཞན་དོན་སྒྲུབ་ཡ་ཡིན་དུས་ཙང་ནས་ཨ་ནི་རང་དོན་ཆོས་སྐུ་མངོན་དུ་གྱུར་ཡིན་དུས་ཙང་ནས་གཞན་དོན་གཟུགས་སྐུ་འབད་མེད་ལྷུན་གྲུབ་ཀྱི་ལྟར་ཡོང་བསྡད་ཡ་ཅིག་དེ་ལ་ཡང་ཨ་ནི་ས་ལ་གནས་པའི་སེམས་དཔའ་དེ་འདྲས་ལ་ཡང་སྣང་ཡག་གི་ལོངས་སྤྱོད་རྫོགས་པའི་སྐུ། ཨ་ནི་སོ་སྐྱེ་ལས་དག་ཚོ་ལ་མར་དུ་ཤར་ཐུབ་ཡ་ཅིག་གི་མཆོག་གི་སྤྲུལ་སྐུ་སྤྲུལ་སྐུ་བྱས་ནས། ཨ་ནི་སྤྲུལ་སྐུ་ལ་ཡི་ད་རྣམ་གྲངས་མང་པོ་བཤད་ཀྱི་འདུག་བ། བཟོ་བོ་སྤྲུལ་སྐུ་སྐྱེ་བ་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་ཟེར་དེ་འདྲ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་གསུངས་བྱས་འོ་འདུག་སེ་རེད། དེའི་དེའི་བར་དུ་ཞིབ་ཚགས་རུ་ཕྱིན་འདུག་བ། སངས་རྒྱས་ཟེར་དེ་ག་འདྲ་ཅིག་རེད། སྐུ་བཞིའི་བདག་ཉིད་རེད། དེའི་རྩ་བ་ག་རེ་ལབ་ན། ཆོས་སྐུ་རེད། ཆོས་སྐུ་རེད། ད་ཡང་སྟོང་ཉིད་ལ་ཐུག་ཡོང་གི་ཡོད་རེད། ཙང་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡག་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས། འོ་དེ་ལྟ་བུའི་ནི་བདེ་བར་གཤེགས་པ། ནི་ཐུགས་རྒྱུད་ལ་བའི་ནི་ཅེས་ཁ་སོར་བུ་གའི་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་འདྲ་འདྲ་བའི་ད་པ་ད་རྟོགས་པའི་ཡོན་ཏན་པའི་ཕུལ་དུ་ཕྱིན་པ་ལྔ་ལྡན་མཁན་གྱི་ཆོས་ཀྱི་སྐུ་གསལ་དང་བཅས་པ། ད་དེ་འདྲ་ཅིག་རེད་ཤག་ད་བྱས་ནི། ད་དེ་འདྲའི་གི་གཞི་དངོས་པོའི་གནས་ཚུལ་ཤེས་དུས་ཙང་ནས་ཁོ་ཞིབ་ཚགས་པོ་ཞེ་པོ་བྱས་ནས་འགྲོ་གི་ཡོད་རེད་བ། ཉོན་མོངས་བཤད་ཡོང་དུས་ཙང་ནས་ཞིབ་ཚགས་པོ་ཞེ་པོ་བསམ་བློ་བཏང་ནས། གང་ལྟར་ག་སོགས་རེད་པ། ཉམས་ལེན་བྱེད་དགོས་ཡ་ཟེར་ནས་མི་འདུག་གང་ལྟར་བློ་སྦྱང་སྟངས་དེ་འདུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་བྱ་མི་འདུག་ག་ས་དེ་འདྲ་ཡིན་དུས་ད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་བ་ས། གཞུང་འདི་གིས་ད་ད་རེས་ང་རང་ཚོ་མི་ལུས་ཐོབ་བསྡད་པ་འདི་གིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། མིའི་ཅིག་བློ་རྩལ་དེའི་ཐོག་ནས་ནི་བསམ་བློ་བཏང་ཐུབ་ཡག་ཅིག་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ང་རང་ཚོ་སྲོག་ཆགས་པའི་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད་དེ། ཡིན་ནའི་དེ་འདྲའི་བསམ་བློ་གཏོང་ཐུབ་མཁན་གྱི་མི་ལུས་ཐོབ་བསྡད་མཁན་དེ་ད་དུང་ཕྱུར་70་ཙམ་ཞིག་ཆགས་བསྡད་ཡོད་རེད། རེད་བ། ད་དེའི་ནང་ནས་ཀྱང་ཨ་ནི་ཅིག་སངས་རྒྱས་པའི་ཆོས་དར་སའི་ཡུལ། ཆོས་མ་དར་སའི་ཡུལ། དེ་འདྲའི་གི་འདུག་སེ་དབྱེ་ཞིབ་བཏང་ནས་ཡོང་དུས་ཙང་ནས་ཅིག་དལ་བ་དང་འབྱོར་པའི་ཅིག་འགལ་རྐྱེན་བྲལ་ཞིང་མཐུན་རྐྱེན་ཚང་བསྡད་མཁན་གྱི་ཨ་ནི་ དལ་འབྱོར་གྱི་མི་ལུས་ཐོབ་བསྡད་པ་དེ་ཨ་ནི་ཉུང་ཉུང་ཅིག་ཆགས་ཡོང་གི་འདུག་ག་འདུག་བསམ་བཏང་བ་ཡིན་ན། འོ་དེ་ནི་དེ་འདྲ་ཡིན་དུས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཞེས་སོགས་གསུངས་ཡག་ད་དེ་རེད། ད་དེ་གིས་སྐུལ་མ་བྱེད་ཀྱི་འདུག་ག་ཤེས་སོང་ང་། ང་རང་ཚོ་མིའི་རྣམ་དཔྱོད་དེ་འདྲའི་ཅིག་ཡོད་བསྡད་པ་དེ་འབེལ་པོ་ཞེ་དྲག་ཡོད་མ་རེད་ད། སྤྱིར་སྐྱེ་བ་སྔ་ཕྱི་བྱས་ནས་སྐྱེ་བ་ལ་ཐོག་མ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ད་རེས་མི་ལུས་ཐོབ་ཡོད་དེ་ཡང་སྐྱེ་བ་རྗེས་མ་ལུས་རྟེན་ག་འདྲ་ཞིག་ཐོབ་དང་མ་ཐོབ་ཟེར་ཡ་དེ་ད་ལྟའི་ང་རང་ཚོའི་ད་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་བརྟེན་ནས་ཡོང་བསྡད་ཡ་ཅིག་དང་། ང་ཚོ་བོད་ཀྱི་བླ་མ་གོང་མ་དེ་འདི་འདྲ་གསུངས་ཡོད་རེད། སྔ་མའི་སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་རིན་ཆེན་བཙལ། ད་ལྟའི་དགེ་སློང་རིན་པོ་ཆེ། ཕྱི་མ་གཡང་དུ་མ་གྱུར་ཨང་། འདི་ཉེན་ཁ་ཏོག་ཙམ་ཡོད་རེད། ད་ལྟའི་དགེ་སློང་རིན་པོ་ཆེ་གཟབ་གཟབ་མ་བྱས་ཤིང་གཡང་ལ་འགྱུར་ཡག་གི་ཉེན་ཁ་ཡོད་རེད། ཨོ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁོ་ད་ལྟ་ནས་ཚེ་འདིའི་དོན་དང་ལྡན་པ་ཅིག་བྱས། ཨེ་ནི་ཚེ་རབས་ནས་ཚེ་རབས་དལ་འབྱོར་གྱི་མི་ལུས་ཐོབ་པའི་ཐོག་ནས་ཨེ་ནི་མུ་མཐུད་ནས་ས་ལམ་གྱི་རྟོགས་པ་ཡར་སྤྲོད་ཐུབ་ཡ་ཅིག་གི་བསམ་བློ་བཏང་དགོས་པ་རེད། ས་ལམ་གྱི་རྟོགས་པ་སྤྲོད་སྟངས་འདི་ཤེས་རབ་སྙིང་པོའི་ནང་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་གསུངས་བཞག་ད་འདི་ད་ང་ཚོའི་མདུན་ལམ་འདི་རེད། ད་འདི་བསམ་བློ་བཏང་དགོས་པ་རེད། ཤེས་སོང་ང་། ས་ལམ་ཟེར་ལབ་དུས་ཕར་ཕྱི་ལོགས་ལ་མཛུབ་བཙུགས་མེད་པ་བྱས། སོ་སོའི་སེམས་རྒྱུད་དེ། ད་ཐོག་མར་ཚོགས་ལམ་སྐྱེ་ཐུབ་ཡ། ལམ་སྣེ་ཟིན་པ་ཅིག་བྱས། དེ་ནས་ཨེ་ནི་སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ནས་སྦྱོར་ལམ་ཐོབ་ཡ་ཅིག་བྱས། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨེ་ནི་མཐོང་ལམ་སྐྱེ་ཡ་ཅིག་བྱས། དེ་ནས་ཨེ་ནི་ད་ཐེག་ཆེན་དབང་དུ་བྱས་པ་ཡིན་ན་མཐོང་ལམ་ཐོབ་ཡོང་དུས་ས་དང་པོ་ཐོབ་ཡོང་གི་ཡོད་རེད། ཨེ་ནི་ས་རིམ་གྱིས་བགྲོད་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་གི་ཨེ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡ་ཅིག་གི་སེམས་ཤུགས་ཤིག་སྐྱེས་ནས་འདུག་ཟེར་ནས་བྱས་པ་ཡིན་ན་ད་དངོས་གནས་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ཆགས་ཡོང་གི་འདུག་པ། འོ་དེ་འདྲ་རེད། ད་སྤྱོད་འཇུག་གི་གཞུང་འདི་ལེའུ་10་བྱས། ལེའུ་དང་པོ་འདི་ཨེ་ནི་སེམས་བསྐྱེད་ཀྱི་ཕན་ཡོན་འདི་གསུང་གི་ཡོད་རེད། རེད་པ། ང་རང་ཚོས་ད་དགེ་བའི་བྱ་བ་སྒྲུབ་ཡོང་དུས་ཙང་ནས་ཅིག་གི་ཨེ་ནི་དགེ་བའི་བྱ་བ་དེ་ཕན་ཡོན་ག་འདྲ་ཡོད་པ། དེ་གཅིག་བསམ་བློའི་ནང་ཞིག་སླེབས་པ་ཡིན་ན་སྤྲོ་ཤུགས་འཕེལ་ཡོང་ཡ་ཅིག་འོ་ད་དེ་ངས་ངེས་པར་དུ་སྒྲུབ་བསམ་པ་ཅིག་གི་ཨེ་ནི་འདུན་པ་སླེབས་ཡོང་གི་རེད་པ། ཡོན་ཏན་མཐོང་བའི་དད་པ་དེ་གིས་ཨེ་ནི་དེ་ལ་འདུན་པའི་འདུན་པ་སྐྱེ་ཡ་ཨེ་ནི་བརྩོན་འགྲུས་སླེབས་ཡ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། བྱས་ཙང་དེ་ག་ཚོད་བོད་སྐད་འགོག་བདེན་གསུངས་ཡོང་དུས་ཙང་ནས་གཞི་ནས་སེམས་ལ་ཡ་ཅིག་སྡུག་བསྔལ་ཉེ་བར་ཞི་བའི་དེ་འདྲ་ཅིག་གི་ད་ཡོང་ཡ་ཡོད་པ་ཞིག་མཐོང་ཡོང་དུས་ཙང་ནས་སྤྲོ་སྣང་སླེབས་ཡ་ཞིག་འདུག་ག་བྱས་ཙང་སྤྲོ་བའི་ཐོག་ནས་ཀྱི་བྱ་བ་དེ་ལ་འཇུག་པ་ཡིན་ན་ཅིག་ཁོ་སེམས་སྤྲོ་སྣང་ཡོད་པ་ཡིན་དུས་ཙང་ནས་ཁོ་སེམས་ཤུགས་དེ་ཡར་འབད་འདུག་སྐྱེས་བསྡད་མཁན་ཞིག་རེད། འཇིགས་སྣང་བྱས་ནས་དཔེར་ན་ཆོས་ལུགས་ནང་མང་པོའི་ནང་ལ་དམྱལ་བ་བཤད་ཀྱི་འདུག་ག་སྡུག་བསྔལ་བསམ་ནས་དམྱལ་བའི་འཇིགས་སྐྲག་བསམ་བློ་བཏང་ནས་ད་དེ་མི་རིགས་འགའ་ཤས་ལ་དགོས་ཀྱི་ཡོད་རེད། ཕན་གྱི་ཡོད་རེད། རེད་དེ་ཡིན་ནའི་དེ་ག་ལེ་འཇིགས་སྣང་སླེབས་ན་སེམས་འདུག་མ་ཅིག་འཁུམས་བསྡད་མཁན་བཟོ་འདྲ་ཅིག་འདུག་ག་ངས་ཅིག་སྒྲུང་ཅིག་བཤད་གི། སྔ་མོ་རྡ་རམ་ས་ལ་ད་ཕལ་ཆེར་ལོ་10་15་ཕྱིན་པ་རེད། ཉི་མ་ཅིག་ང་དེ་རྒྱ་གར་ཡང་ད་མི་མཁས་དབང་རེད། བགྲེས་སོང་ཅིག་ང་ཐུག་སོང་། ཨ་ནི་མི་གའི་དཔེ་མཛོད་ལ་ཡ་ཨ་ནི་མི་གའི་ཕྱིན་པ་ཡིན་ས། ཨ་ནི་གཞན་ཕན་གྱི་ཨ་ནི་ཡོན་ཏན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཚོ་མང་ཅིག་གསུངས་བྱས་ཞེ་པོ་བྱུང་སོང་། སེམས་ལ་ཞེ་པོ་ཅིག་ཕན་སོང་། དགའ་པོ་ཞེ་པོ་བྱུང་སོང་། དེ་ནས་ཡང་འདིའི་གཞུག་གུ་ཡང་ཉི་མ་གཅིག་ཕྱིན་པ་ཡིན་ས། ཨ་ནི་དམྱལ་བའི་སྡུག་བསྔལ་གསུང་གི་ས། ཚ་ལ་ནི་ཚ་ཚོད་མི་འདུག་གྲང་བ་ལ་ནི་གྲང་ཚོད་མི་འདུག་ཨ་ནི་མ་ཕྱིན་ས། འདི་ཆོས་ཀྱི་མི་འདུག་བ། སེམས་མ་འདུག་གཞུང་ངན་བཟོ་འདྲ་ཅིག་ག་ད་སེམས་ལ་འཇིགས་སྐྲག་སླེབས་པ་ཡིན་ན་ཕལ་ཆེར་སེམས་དེ་མ་གཏོགས་འཁུམས་འགྲོ་གི་ཡོད་རེད། རེད་བ། ཨ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དགོས་བྱུང་ན་སེམས་མ་ཅིག་ཞུམ་བྱས་སྟོང་ཉིད་ལྟ་བ་བསམ་བློ་བཏང་ཁག་པོ་ཤར་ད། སེམས་ལ་དཔེ་སྤྲོ་སྣང་སླེབས་ནས་དེ་འདྲའི་ཅིག་གི་དཔེ་སེམས་ལ་ཡ་དབྱིན་ཇི་སྐད་ནང་སོང་ནས་full of enthusiasm། ཞེད་སྣང་གི་ཐོག་ནས་མིན་པ་བྱས་སྤྲོ་བའི་ཐོག་ནས་བྱུང་བ་ཡིན་ན་ཞེ་དྲག་ཁྱད་པར་ཡོད་རེད། ཤེས་སོང་ང་། ད་མི་སྤྱིར་གང་ཟག་ཨ་ནི་ལོ་རབ་འབྲིང་ཐ་མ་གསུམ་ཡོད་པ་ཡིན་དུས་ཙང་ནས་ཅིག་དབང་རྟུལ་དད་པའི་རྗེས་འབྲང་ལ་ཡིན་ན་རིགས་ཁ་ཤས་དེ་ཕན་གྱི་ཡོད་འགྲོ། འཇིགས་སྣང་བསྐུལ་ནས། མ་གཏོགས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་པ་ཡིན་ན་ཕན་ཡོན་མཐོང་ནས་སྤྲོ་བ་སྐྱེས། དེ་འདྲ་གི་ཐོག་ནས་ད་འགྲོ་དགོས་བྱས་འདུག་ག། དེ་འདྲ་ཡིན་དུས་ཙང་ནས་མགོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ནས་སེམས་ལ་དཔེ་སྤྲོ་བ་སླེབས་ཡག་བྱས། དེ་ནས་དེ་ལྟ་བུའི་ཕན་ཡོན་ཅན་གྱི་སེམས་བསྐྱེད་བཟུང་ཡག་དེ། སེམས་བསྐྱེད་བཟུང་ཡག་ལ་ཡན་ལག་བདུན་པ། ཡན་ལག་བདུན་པའི་ད་ག་སོགས་རེད་པས། ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་སེམས་བསྐྱེད་བཟུང་ཡག་ཡིན་དུས་ཙང་ནས། བཤགས་པའི་མཚམས་དེ་ཨ་ནི་ད་ལེའུ་གཅིག་བཞག། བཤགས་པའི་ལེའུ་བྱས། དེ་ནས་སེམས་བསྐྱེད་བཟུང་བའི་ལེའུ་གཅིག་བྱས། ལེའུ་གསུམ་པ་དེ་བྱས། དེ་ནས་སེམས་བསྐྱེད་བཟུང་ཚར་བའི་རྗེས་ལ་ཡ་ད་དྲན་ཤེས་བག་ཡོད་བསྟེན་དགོས་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་བག་ཡོད་ལེའུ་དེ་བྱས། དེ་ནས་ཤེས་བཞིན་གྱི་ལེའུ་དེ་བྱས། དེ་ནས་ནི་བརྩོན་འགྲུས་ཀྱི་ལེའུ། དེ་ནས་བཟོད་པའི་ལེའུ། དེ་ནས་ནི་བསམ་གཏན་གྱི་ལེའུ། འགོ་ཚུགས་བརྩོན་འགྲུས་བྱས། བསམ་གཏན་བྱས། དེ་ནས་ནི་ཤེས་རབ་ལེའུ་བྱས། ཨ་ནི་བསྔོ་བའི་ལེའུ་བྱས་གསུང་གི་འདུག་ག། བྱས་ནས་ད་སེམས་བསྐྱེད་ནས་དྲན་ཤེས་བག་ཡོད་གསུང་ཡག་འདི་གིས་ཚུལ་ཁྲིམས་ཀྱི་ལེའུ་ལོགས་སུ་མ་གསུངས་པར། ཚུལ་ཁྲིམས་དག་ཐབས་བག་ཡོད་དང་དྲན་ཤེས་གཉིས་ཀྱི་ཐོག་ནས་ཚུལ་ཁྲིམས་དག་པ་བྱེད་དགོས་ཡོད་པ་དེ་ཙང་ནས། ཚུལ་ཁྲིམས་དག་བྱེད་ཀྱི་ད་དྲན་ཤེས་དེ་བག་ཡོད་དང་ཤེས་བཞིན་གཉིས་པོ་དེ་ལེའུ་རེ་རེ་བྱས་གསུངས། ཚུལ་ཁྲིམས་ལེའུ་ལོགས་སུ་མ་གསུངས་པར་བྱས། དེ་ནས་ཨ་ནི་བཟོད་པའི་ལེའུ། ཨ་ནི་བརྩོན་འགྲུས་ཀྱི་ལེའུ། ཨ་ནི་བསམ་གཏན་གྱི་ལེའུ་བྱས་ནས་ལེའུ་སོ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 ་བྱས། ཨ་ནི་ཤེས་རབ་ཀྱི་ལེའུ། མཇུག་ཏུ་བསྔོ་བའི་ལེའུ་འདུག་བྱས་ནས་ལེའུ་10་དེ་གསུངས་ཡིན་པ་རེད། ད་དེ་བསྐལ་པ་དུ་མར་རབ་བསྐུལ་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རེད་དང་། ཅེས། སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པས་མཚོན་པའི་གང་ལྟར་ཨེ་ནི་ད་དཔེར་ན་ད་རྒྱལ་བ་ཤཱཀྱ་ཐུབ་པ་རང་བརྩིས་པ་ཡིན་ན། ཤཱཀྱ་ཐུབ་པ་ཆ་བཞག་ན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བཟུང་སྟེ། ད་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་མང་པོ་ལ་བོད་ཀྱི་བསྐལ་པ་ནས་བསྐལ་པའི་བར་ལ་བསླབ་བྱ་འདུག་ཟིན་པ་རེད། ཟེར་ཨེ་ནི་མཐའ་གཅིག་ཏུ་ཁོ་རང་རང་ཅིག་དངོས་གནས་དོན་གཉིས་མཐར་ཕྱིན་པ་ཡོང་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་བྱུང་བ་ཡིན་ན། ད་འདི་ཕན་པ་འབའ་ཞིག་ད་སྟེར་མཁན་ཅིག་ཡིན་པ་ཡིན་དུས་ཙང་ནས། བསྐལ་པ་དུ་མར་རབ་བསྐུལ་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རེད་འདུག་ག། ད་འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ཟེར་ནས་འོ་ད་གསུང་ཡག་དེ་རེད་ཤག། ཀུན་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱི་བྱང་ཆུབ་སེམས་བསྟོད་ནང་ལ་ཡོད་རེད། རང་བདེ་བ་འདོད་ན་ཡང་བྱང་ཆུབ་སེམས་སྒོམས། གཞན་ལ་ཕན་བདེ་སྒྲུབ་ཡག་ཅིག་ཡིན་ནའི་བྱང་ཆུབ་སེམས་སྒོམས། འཕྲལ་དུ་བདེ་བ་འདོད་པ་ཡིན་ནའི་བྱང་ཆུབ་སེམས་སྒོམས། ཕུགས་ལ་ཡིན་ནའི་མངོན་མཐོ་ངེས་ལེགས་ཐོབ་ཡག་གི་ཆེད་དུ་ཡིན་ནའི་བྱང་ཆུབ་སེམས་སྒོམས་གསུང་གི་འདུག་ག། འདི་དངོས་གནས་རེད་ད། ཨ་ནི། བྱང་ཆུབ་སེམས་ཟེར་ཡག་དེ་ཁ་སང་ཞུས་པ་ནང་བཞིན་གྱི་ཤེས་རབ་གྲོགས་དང་བཅས་པ་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་ག། དེ་འདྲ་བྱས་ཡོང་དུས་དངོས་གནས་དྲང་གནས་ཀྱི་ད་ཁོ་ཨ་ནི་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་དཔེ་ཏག་ཏག་ཕ་གིར་ཁ་གཏད་བཅག་ཐུབ་མཁན་ཅིག་གི། དེ་འདྲ་ཅིག་གི་ཐོག་ནས་འཕྲལ་དུ་སོ་སོའི་ཅིག་གི་ཆགས་སྡང་ལ་སོགས་པ་དེ་ཚོའི་གྲས་དེ་ཤུགས་མར་ཆག་ཡག་ཅིག་བྱས། དེ་ནས་ཨ་ནི་གཞན་ཕན་གྱི་བློ་དེ་ཅིག་སྐྱེས་ཡོང་དུས་ཙང་ནས་ཁོས་ཨ་ནི་རང་གཅེས་འཛིན་གྱི་སེམས་སྦུ་སུ་དོག་པོ་བྱས་དེ་འདི་ཕར་ཅིག་ལྷོད་རུ་བཏང་བྱས། དེ་འདྲ་ཅིག་ཐོག་ནས་ཨ་ནི་ག་ས་རེད། ད་ག་འདྲ་ཨ་ནི་བྱང་ཆུབ་ཀྱི་སེམས་ཅིག་ད་ཅིག་བཅོས་མ་ད་ཅིག་ག་སོགས་ད་ཅིག་ད་བཅོས་མ་ཟེར་བ་རེད་པས། ད་བྱང་ཆུབ་ཀྱི་སེམས་ཅིག་ཅིག་གི་རྩོལ་བཅས་ཀྱི་མྱོང་བ་དཔེ་ཕྲ་མོ་རུ་བྱུང་བ་ཡིན་ནའི་ཁོ་ག་འདྲ་ཨ་ནི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་བཞིན་སུ་ཞིག་སྒྱིད་ལུག་འགྱུར་གསུངས་ཡག་དེ་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཨ་ནི་སེམས་ལ་དཔེ་ཞེ་ཐག་པ་ནས་སེམས་མ་སྐྱིད་པ་ཡོང་མཁན་གྱི་རྐྱེན་གཉིས་པོ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་ཕར་ཏོག་ཙམ་གཉེན་པོ་བསྟེན་ནས་གཉེན་པོ་སྐྱེས་ནས་ཁོ་ཕར་ནུས་པ་རུ་བཅག་འགྲོ་དུས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་གཉིས་རེད་འདུག་ག། ད་འདི་ཕར་བཅག་ཡོང་དུས་ཨ་ནི་དངོས་གནས་བདེ་ནས་བདེ་བར་འགྲོ་ཡ་ཞིག་ཕལ་ཆེར་ཡོང་ཐུབ་ཡ་རེད་ཤག། ལུས་ ཨེ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཨེ་ནི་ཉེ་བར་ལེན་པའི་ཕུང་པོ་དེ་བླངས་བསྡད་ཡོད་རེད་དེ། སེམས་ལ་དངོས་གནས་དྲང་གནས་ཞི་བ་ཐོབ་པ་ནང་བཞིན་ཅིག་གི་སེམས་ལ་ཡང་ཞི་བདེ་སླེབས་ཐུབ་ཡག་ཅིག་ཡོང་ཡག་རེད། དེ་འདྲ་ཡིན་དུས་ཨེ་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། དེ་འདྲའི་གི་ད་སྙིང་སྟོབས་དང་ཅིག་སེམས་ཤུགས་ཤིག་སླེབས་ཡག་ཡོད་རེད་ར། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་རེད། སྲིད་པའི་རྒྱ་གྲམ་ད་ག་འདྲ་སྲིད་པ་འཁོར་བའི་ཅིག་ད་ཅིག་ངན་འགྲོའི་སྡུག་བསྔལ་གྱིས་མཚོན་པའི་ཅིག་ད་དེ་ཚོ་སྤྲད་པ་ད་ཟེར་ཡག་ཤི་ད་ཨེ་ནི་གང་ལྟར་ཨེ་ནི་ལས་ཉོན་གྱི་ད་བོད་ཀྱི་ཡོང་ཡག་གི་རྩ་བ་རུ་ཁོ་གཅེས་འཛིན་དང་བདེན་འཛིན་འདི་ལ་ཐུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་ཤུགས་དེ་མར་བཅག་བྱས། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་གཏན་དུ་སྐྱིད་པ་ཞིག་ཡོང་ཡག་རེད་ཤག་ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱ་བ་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཐག་བཅད་འདུག་དངོས་གནས་རེད་ད། ས་དེ་འདྲ་ཡིན་དུས་འོ་ད་བྱང་ཆུབ་ཀྱི་སེམས་ཟེར་དེ་སྒོམ་གྱི་ཡིན་ན། ཨེ་ནི་ང་རང་ཚོ་སོ་སོའི་ཅིག་པྲོ་ཕེ་ཤན་ཅིག་སློབ་གྲྭའི་དགེ་རྒན་གྱི་བཟོ་འདྲ་ཅིག་ཚོང་རྒྱབ་ཡག་གི་བཟོ་འདྲ་ཅིག་ཨེ་ནི་ད་ཅིག་ཉམས་ཞིབ་བྱེད་མཁན་དཔེར་ན་ཚན་རིག་པ་ཡིན་ནའི་རེད། ཨེ་ནི་ཨེམ་ཆི་ཡིན་ནའི་རེད། གང་ལྟར་ཆབ་སྲིད་པ་ཡིན་པོ་ལི་ཊི་ཤན་ཡིན་ནའི་རེད། ཅིག་ཚང་མ་ལོག་གི་ཅིག་གཞན་ཕན་གྱི་བློ་དེ་ཏོག་ཙམ་ཤུགས་ཆེ་རུ་ཕྱིན་པ་ཡིན་ན། སོ་སོའི་པྲོ་ཕེ་ཤན་ག་རེ་ཡོད་པ་ཡིན་ནའི་དེའི་དེ་བསོད་ནམས་བསགས་ཡག་དགེ་བ་བསགས་ཡག་ཅིག་ལ་འགྲོ་ཐུབ་ཡག་ཡོང་གི་རེད་པ། དཔེ་ཡག་པོ་འདུག་ག་ཨེ་ནི་སོ་སོ་སྐྱིད་པ། ཁྱིམ་མཚེས་ཚང་མ་ལོག་ལ་འཆམ་པོ་ཡོང་ཐུབ་ཡག་སྐྱིད་པོ་ཡོང་ཐུབ་ཡག་ཅིག་དེ་འདྲ་བྱུང་གི་རེད་པ། འོ་དེ་རེད། ད་ལྟ་དེ་ཨེ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱ་བ་མ་ཤེས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་བདེ་བ་མེད་གསུངས་ཡག་འདི་རེད་ད། སོ་སོ་གཅིག་པོ་བསམ་བློ་བཏང་ནས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་སྐྱིད་པ་ཁྱོན་ནས་ཡོང་ཡག་ཡོད་མ་རེད། ཤེས་སོང་། བྱས་ཙང་བ་དེ་འདྲ་ཡིན་དུས་ད་གཞན་ཕན་གྱི་བློ་སྦྱང་ཡག་ཟེར་མཁན་དེ་ཞེ་པོ་ཅིག་ཆོས་ཁས་མ་བླངས་ནའི་ཨེ་ནི་ག་ད་མི་ཚེ་འདི་ནི་སླེབས་ཚར་རེད། མི་ལུས་ཅིག་ཐོབ་བསྡད་ཡོད་རེད། ག་ད་ག་རེ་ཟེར་ན་བ་ཟེར་ན་མིའི་སྤྱི་ཚོགས་ནང་བསྡད་དགོས་རེད་བ། སྤྱི་ཚོགས་ནང་བསྡད་ཕྱིན་ཆད་ལ་རང་གཅེས་འཛིན་གྱི་བསམ་བློ་བཏང་འདུག་བསྡད་པ་ཡིན་ན་ག་དུས་ཡིན་ནའི་མ་འགྲིག་མ་མཐུན་པ་ཤ་སྟག་བཤད་དགོས་ཡ་ཅིག་གཞན་གཅེས་འཛིན་བསམ་བློ་བཏང་པ་ཡིན་ན། ཅིག་རྐྱེན་ངན་ཕྲན་བུ་བྱུང་བ་ཡིན་ནའི་འོ་ད་འགྲིག་འགྲིག་རེད་འགྲིག་རེད་འགྲིག་རེད་ཟེར་ཅིག་ཏན་ཏན་བློ་ལ་བཞག་ཐུབ་འདུག་བ། ཞེ་པོ་ཅིག་ཁྱད་པར་ཡོད་རེད། དེའི་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་དུས་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་མིན་པ་བྱས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དུ་ཕྱིན་པ་ཡིན་ན། ཞེ་པོ་ཅིག་འདིར་བཞག་ག་ད་གཏན་དུ་བདེ་སྐྱིད་སྒྲུབ་ཡག་ཅིག་བདེན་པ་རེད་ཤག་སྙིང་པོ་འདི་རེད་ད་སེམས་བསྐྱེད་ཀྱི་ཕན་ཡོན། ད་དེའི་གཤམ་དེ་དེ་འདུག་ག་ད་འདིའི་གནད་འགག་ཆེན་པོ་ཅིག་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། རེད་ད་ཅིག་མངོན་མཐོ་ཐོབ་ཡག་དཔེར་ན། ཅིག་ཚེ་རིང་པོ་ཡོང་ཡག་ཅིག་གི་དཔལ་འབྱོར་ཆེན་པོ་ཡོང་ཡག་དེ་འདྲའི་གི་ཆེད་དུ་དམིགས་ནས་དགེ་བ་བསྒྲུབས་པ་ཡིན་ན། ཨེ་ནི། ཅིག་ག་ར། གང་ལྟར་ཕ་གི་ད་ག་ཚོད་ཚེ་ད་ག་དེ་དགེ་བ་འདི་གི་འབྲས་བུ་སྨིན་རྒྱུ་རེད་མ་གཏོགས་གང་མི་འདུག་ག་མངོན་མཐོ་ཐོབ་ཡག་གི་ཆེད་དུ་དམིགས་པའི་དགེ་བ་ཞིག་བསྒྲུབས་པ་ཡིན་ན་མངོན་མཐོ་ཐོབ་པའི་རྗེས་ལ་དགེ་བ་དེ་གི་ནུས་པ་རྫོགས་ཚར་བ། ཁོའི་འབྲས་བུ་སྨིན་ཚར་བ། ད་བྱང་ཆུབ་ཀྱི་སེམས་ལབ་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་བསམ་པ་ཞིག་གིས་མདོར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ལས་བསྒྲལ་བསམ་པའི་དེ་འདྲའི་གི་སེམས་ཤུགས་ཤིག་སྐྱེས་ནས་སྨོན་ལམ་སྐྱེ་ཡོང་དུས་ཙང་ནས་དེ་འདྲའི་གི་བློས་ཟིན་པའི་དགེ་བ་དེ་ནམ་མཁའ་མ་ཟད་ཀྱི་བར་ལ་མཛད་ཡག་དེའི་སྨོན་ལམ་གྱི་ཁོ་མཐའ་རྫོགས་ཡག་མི་འདུག་ག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་ཡག་ར་བཤད་ཡོང་དུས་ཙང་ནས་ད་གིན་ཟེར་ཡག་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ཟེར་དེ་ད་ཧ་ལས་པའི་སེམས་ཤུགས་སྐྱེ་ཡོང་གི་འདུག་ག་ས་བློ་དེ་འདྲ་ཞིག་སྐྱེ་ཡོང་དུས་དེའི་དབང་གིས་དགེ་བ་བསྒྲུབས་བཞག་པ་དེ་ནམ་ཡང་དེའི་འབྲས་བུ་དེ་ཁོ་ཟད་ཡག་མེད་པ་རེད། ད་དེའི་གཤམ་དེ་འདི་གསུངས་པ། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་བྱང་ཆུབ་སེམས་དེ་ལ་ཡང་ཨེ་ནི། སྨོན་སེམས་དང་འཇུག་སེམས། ད་ཀུན་རྫོབ་བྱང་ཆུབ་སེམས་དེ་ལ་སྨོན་སེམས་དང་འཇུག་སེམས་གཉིས་ཡོད་རེད། སྨོན་སེམས་ཟེར་ཙང་ནས་ད་ཅིག་བྱམས་སྙིང་རྗེ་བསྒོམས་ནས་ལྷག་བསམ་གྱིས་དྲངས་པའི་ཨེ་ནི་འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་རེད་དང་། འོ་ད་འདུག་སེ་བྱས་ནས་སེམས་བསྐྱེད་ཡག་ཅིག་ད་སེམས་དེ་སྐྱེས་ནས་ཨེ་ནི་ སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ལ་སོ་སོ་དངོས་སུ་བསླབས་ནས། ཕྱིན་དྲུག་གི་ཉམས་ལེན་ལ་ཡང་དངོས་སུ་བསླབས་ནས། འོ་དེ་འདྲས་ཀྱི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་ད་དེ་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པའི་ཐོག་ནས་ཨེ་ནི་ག་སོགས་རུ་ཕ་གི་བྱང་ཆུབ་ཀྱི་སེམས་དེ་འཇུག་པའི་སེམས་ཟེར་ནས། ད་སྤྱིར་བཏང་འདི་ས་མཚམས་བཞག་དུས་དེ་མི་འདྲ་མི་འདྲ་ཡོད་རེད། ད་གང་ལྟར་གསུང་ཡག་དེ་འདྲ་ཞིག་རེད་ཤག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་དེའི་གཞུག་གུ་དེ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་པ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པ་རབ་ཏུ་འབྱུང་ཟེར་ནས། འོ་ད་གསུངས་བཞག་ད་དེ་རེད་ཤག་བྱས་ཙང་ང་རང་ཚོ་ཉིན་རེ་བཞིན་དུ་ཨེ་ནི་སེམས་བསྐྱེད་ནས་དང་ཨེ་ནི་འོ་དེ་འདྲའི་གི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་སློབ་པར་དམ་བཅས་བྱས་འདུག་སེ་སྨོན་ལམ་རྒྱག་གི་ཡིན་ན་ཨེ་ནི་འཇུག་སྡོམ་བླང་ཡག་ཅིག་ཡོང་གི་ཡོད་རེད། ཤེས་སོང་ང་། ད་དེ་འདྲ་ཅིག་ཉིན་རེ་བཞིན་དུ་ཁ་འདོན་དགེ་སྦྱོར་གཞན་དག་གལ་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་ད་ཁ་འདོན་ག་པར་ཡིན་ནའི་སངས་རྒྱས་ཆོས་ཚོགས་མ་དེ་ནམ་རྒྱུན་འདོན་ཡོང་གི་འདུག་ག་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་སྐྱབས་འགྲོ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། ད་འདིའི་ཏོག་ཙམ་གསལ་ཐོར་བཏང་ནས་ཕྱིན་པ་ཡིན་ན་ཨེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ཞེས་སོགས་ཀྱི་བདུན་རྣམ་དག་གི་ཆོ་གའི་ཐོག་ནས་ཅིག་གིས་ད་ཆོ་ག་རྒྱས་བསྡུས་ག་རེ་ཡིན་ནའི་མིན་ནའི་མགོ་དེ་ཨེ་ནི་སྐྱབས་འགྲོ་སེམས་བསྐྱེད་གསལ་བཏབ་སོང་ཙང་ནས་སེམས་བསྐྱེད་འདི་ངས་ཕྱག་ཆེན་འདི་འདོན་གྱི་ཡོད། བདག་འཇུག་གི་ཟུར་དུ་བཏང་གི་ཡོད། བདག་འཇུག་གི་བཏང་གི་ཡོད་དེ། ད་ལྟ་གང་ལྟར་ཡི་གེ་ཚིག་དྲུག་གི་ལྷ་བསྐྱེད་པའི་ཁ་ཐུག་ནས་ཨེ་ནི་དཀོན་མཆོག་གསུམ་དུ་བདག་སྐྱབས་ཟེར་དེ་མར་བསམ་བློ་བཏང་ནས་ཨེ་ནི་སྨོན་སེམས་སྐྱེ་ཡག་དང་འཇུག་སྡོམ་བཟུང་ཡག་ཉིན་ལྟར་བྱེད་བསྡད་ཀྱི་ཡོད་དེ། བྱས་ཙང་འོ་འདུག་སེ་ད་སེམས་བསྐྱེད་ཀྱི་ཡིན་ན་ཨེ་ནི་ཁོ་གཞན་དང་མི་འདྲ་གི་ཨེ་ནི་རེད་ད། དགེ་བ་རླབས་ཆེན་པོ་སྒྲུབ་ཡག་པའི་མི་ཚེ་དོན་དང་ལྡན་པ་ཡོང་ཡག་ཉིན་རེ་བཞིན་དུ་དོན་དང་ལྡན་པ་བྱུང་ཡག་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། ས་ད་ཨ་ད་དེ་སེམས་བསྐྱེད་ཅིག་བཟུང་ན་བསམ་དྲན་སོང་། ཤེས་སོང་ང་། ད་སེམས་བསྐྱེད་བཟུང་ཡག་ལ་ཡ་ཨེ་ནི་སྔོན་ལ་ཨེ་ནི་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཡག་དེ་ཚོགས་ཀྱི་ཞིང་ཨེ་ནི་ངས་གསལ་ཞིག་བཏབ་དགོས་རེད། ཨེ་ནི་སྟོན་པ་བཅོམ་ལྡན་འདས་དབུས་དེ་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཨེ་ནི་རྗེ་བཙུན་བྱམས་པ་མགོན་པོ་དང་རྗེ་བཙུན་འཇམ་པའི་དབྱངས་དང་ཨེ་ནི་སྤྱན་རས་གཟིགས་ལ་སོགས་པ་ཨེ་ནི་འཕགས་མ་སྒྲོལ་མ་དང་དེ་ཚོའི་གྲས་འདུག་ལྷ་བུའི་རྣམ་པ་ཅན་གྱི་ལྷ་དེ་ཡོད་བསམ་པ་བྱས། ནམ་རྒྱུན་ཉེ་བའི་སྲས་ཆེན་བརྒྱད་ཟེར་རེད། དེ་ནས་ཨེ་ནི་ད་ང་རང་ཚོའི་པའི་དངོས་སུ་ག་སོགས་རེ་གཞུང་མཛད་ཆེ་བ་མཐོང་ཡག་ཡོད་བསྡད་པ་ཨེ་ནི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད། འོ་དེ་ཡབ་སྲས། འོ་ད་དེ་དེ་ད་ངས་ནམ་རྒྱུན་པཎ་གྲུབ་17ཟེར་དེ་དེ་ཡི་གེ་ཆ་ཚང་ཅིག་ཡོད་བསམ་པ་བྱས། ཤེས་སོང་། ཨེ་ནི་གཞན་ཡང་ཨེ་ནི་གྲུབ་ཆེན་ས་ར་ཧ་ལ་སོགས་པ་ཨེ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལྷུར་བཞེས་མཁན་གྱི་ཨེ་ནི་གྲུབ་ཆེན་དེ་ཚོ་གྲས་ཡོད་བསམ་པ་བྱས། ཨེ་ནི་འཕགས་པའི་གནས་བརྟན་16ང་ཚོ་ད་ནམ་རྒྱུན་ཡོངས་གྲགས་བརྩི་གི་ཡོད་རེད། དེ་ཡོད་བསམ་པ་བྱས། བྱས་ནས་མདོར་ན་བས་ཅིག་བསྟན་པ་འདི་ལ་ཡ་ཨེ་ནི་བསྟན་པའི་བྱ་བ་མཛད་མཁན་གྱི་ད་གང་ལྟར་ཨེ་ནི་སྐྱེས་བུ་དམ་པ་དེ་ཡི་ཡོད་བསམ་པ་ཞིག་བྱས། ཨེ་ནི་བོད་གངས་ཅན་གྱི་ལྗོངས་ཡིན་ནའི་རེད། ཡང་ད་ག་རྒྱ་རིགས་དང་དེ་འདྲས་ཡང་ད་ཡོད་རེད། བྱས་ཙང་ཨེ་ནི་སོ་སོ་སོའི་ད་མེས་པོ་གོང་མ་པའི་བསྟན་པའི་བྱ་བ་མཛད་མཁན་དེ་ཚོའི་གྲས་ཨེ་ནི་པའི་ཅིག་ལུང་རྟོགས་ཀྱི་ག་སོགས་རེ་བོད་ཀྱི་བསྟན་པའི་བྱ་བ་མཛད་མཁན་དེ་ཚོའི་གྲས་ཆ་ཚང་ཡོད་བསམ་པ་བྱས། འོ་སྐྱབས་ཡུལ་དེ་གསལ་བཏབ་ནས་ཨེ་ནི་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་དེ་ནི་མ་ཨེ་ནི་འདིའི་གཤམ་འདི་ད་དངོས་གཞི་བྱང་ཆུབ་ཀྱི་སེམས་བཟུང་ཡག་པོ་འདུག་མ་ཁྱེད་རང་ཚོ་མར་ཀློག་ཤོག་ཨ། དེབ་དེ་མར་ཀློག་ཤོག་ད། དེའི་གཤམ་དེ་རང་རེད། གཤམ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཡག་གི། ད་སེམས་བསྐྱེད་བཟུང་བའི་ལེའུའི་ནང་ལ་ཡང་ད་ཇི་ལྟར་སྔོན་གྱི་ཟེར་ཡག་དེའི་གོང་དེ་ཨ་ནི་བཞག་རེད་དང་། ས་སོགས་འབྱུང་བ་ཆེན་པོ་དེ་ཕལ་ཆེར་ཡིན་པ་ཡོད་དེ། འོ་དེ། འོ་དེ་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར། འདི་བར་དུ་ཡན་ལག་བདུན་པ་དེ་འདི་བར་དུ་རེད། འདི་མཉམ་དུ་ལ་བཏོན་ཞིག། ལེའུ་གཉིས་པ་ཆ་ཚང་འགྲོ་གི་རེད། བཤགས་པའི་ལེའུ་ཆ་ཚང་འགྲོ་གི་རེད། ལེའུ་གསུམ་པའི་ཨ་ནི་མ་ཧཱ་བར་དུ་འགྲོ་གི་རེད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་རྐང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ནི། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བར་ནུས་པ་དང་། བློ་ཡིས་བླངས་ནས་ཐུབ་པ་སྐྱེ་ཡི་ཤོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ། བདག་ལ་བརྩེར་དགོངས་བདག་གི་འདི་ལྟ་ཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེ་སྟེ། མཆོད་པའི་ནོར་གཞན་བདག་ལ། དེ་ན་གཞན་དོན་དགོངས་པའི་མགོན་གྱིས། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མེད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ། ཤེལ་གྱི་ས་གཞི་གསལ་ཞིང་གསལ་བ་དང་། རིན་ཆེན་འབར་བའི་ཀ་བ། མུ་ཏིག་འོད་ཆགས་བླ་རེ་བྲེས་པ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས། རིན་ཆེན་བུམ་པ་རྣམས་བསྣམས་ནས། ཡིད་འོང་ལེགས་པར་བཀང་བའི་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། བདེ་གཤེགས་སྐུ། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྐུས་པའི་སྐུ། དེ་ནས་ཁ་དོག་དེ་ནས་དེ་ལ་ཁ་དོག་ལེགས་པའི་ན་བཟའ་ཤིན་ཏུ་དྲི་ཞིམ། གོས་བཟང་བསམ་དང་མཆོད་པ་སྣ་ཚོགས་དང་། རྒྱན་བརྒྱ་དང་དེ་དག་འཕགས་པ་ཀུན་ཏུ་བཟང་དང་བཅས། འཇིག་རྟེན་དབང་ཕྱུག་སོགས་ལ་བྱིན། སྟོང་གསུམ་ཀུན་ཏུ་དྲི་མེད་དང་བ། དྲི་མཆོག་རྣམས་ཀྱིས་མཐོང་། གསེར་སྦྱངས་བཙོ་མ་བྱི་དོར་བྱས་པ། འོད་ཆགས་འབར་བ་དེ་དག་མཆོད་པ་སྟེ། ཐུབ་དབང་མཆོད་གནས་མཆོག་ལ་ཡིད། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས། སྤོས་མཆོག་ཡིད་འོང་དྲི་ངད་ལྡན་རྣམས་དང་། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡིས། ལྷ་བཤོས་རྣམས་ཀྱང་དེ་ལ་འབུལ། གསེར་གྱི་པདྨ་ཚར་དུ་དངར་བ་ཡིས། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དང་། མེ་ཏོག་ཡིད་འོང་བསིལ་མ། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་པ། དཔག་ཡས་ནམ་མཁའི་དཀྱིལ་འཁོར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་བདུད་རྩི་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་ལ་སྐུ་གཟུགས། རིན་ཆེན་མེ་ཏོག་རྣམས་དང་། རྒྱུན་མི་འཆད་པར་འབབ་པ། ཞིང་དང་ལྗོན་དབང་ལ་སོགས་པའི། རྒྱལ་བ་རྣམས་ལ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རབ་ཏུ་རྣམ་ལྔ་དང་། བདག་ཡང་དག་བདག་ཡང་སྙིང་པོའི་བདེ་བ་ཀུན། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་ཏུ། ཞིང་རྡུལ་གྲངས་སྙེད་ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་ཤིང་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ཁང་བུ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ། བྱང་ཆུབ་སྙིང་པོ་ཆེས་བསྐྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་པའི་སངས་རྒྱས་བྱང་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདི་འམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པ། སྡིག་བགྱིས་པ་དེ་དག་ནི། གཏི་མུག་འཁྲུལ་པས་ནི། རྗེས་སུ་ཡི་རང་དང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་ཀུན། ཤིན་ཏུ་མི་བཟད་བགྱིས་པ་དེ། དྲན་པ་ད་ནི་སྡིག་པ་མ་བྱང་བར། མངོན་དུ་དགོངས་པར། ཇི་ལྟར་འདི་ལས་ངེས་པར་མྱུར་བའི་ཚུལ་གྱིས། ཡིད་བརྟན་མི་རུང་འཆི་བདག་ནི། བདག་གིས་བྱས་དང་མ་བྱས་པའི། ནགས་དང་རི་རྣམས་ཀུན་ནས་ནི། གློ་བུར་ས་ལ་ཐམས་ཅད་བོར་ཏེ་འཆའ་དགོས་པ། བདག་གིས་དེ་ལྟར་མ་བྱས་པའི། མཛའ་དང་མི་མཛའི་དོན་ཡིན། སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མེད་གྱུར། མཛའ་བ་རྣམས་ཀྱང་བདག་ཀྱང་མེད་པར་འགྱུར་བར་བྱ། དེ་ཕྱིར་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ། དེ་ཚེ་དྲན་པས་འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་སེམས་ཅན་འདི་ཉིད་ལའང་། མཛའ་དང་མི་མཛའི་དོན་མ་དེ། དེ་ལྟར་སྟོན་པའི་བྱས་པས་དེ། དེ་ཕྱིར་དེ་ནི། དེ་ལྟར་བདག་ནི་གློ་བུར་ཞིག། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་བདག་ལ་ཆགས་སྡང་གཏི་མུག་གི། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་ནོན་པའང་། ཀུན་ནས་འོས་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། བདག་ནི་མེད་ན་ལས་གཞན་དུ། གཉེན་བཤེས་ཀུན་གྱིས་ས་ཀུན་ཀྱང་། ད་ལྟ་ཚང་ཡང་སོང་བ་དེ་ཉིད་གཅིག་པུས་མྱོང་བ་ཡིན། གཤིན་རྗེའི་ཕོ་ཉས་ཟིན་པ་ལ། ཉེས་བྱས་ཅི་ཞིག་དེ་ཡང་བདག་གིས་མ་ཐོས་སོ། མགོན་པོ་བག་མེད་བདག་གིས་འཇིག་རྟེན་སྡིག་པ་རྣམས་དང་། གཏི་མུག་མི་དག་སེམས་ནི། སྡིག་པ་མང་པོ་ཉེ་བར་འགྲོ། སྐྱེ་བོ་ཡན་ལག་གཅོད་པའི་ཚོགས། དེ་ཉིད་འཁྲིས་པ་འདྲར་གྱུར་ཏེ། ཁ་སྐམས་མིག་སེར་ངན་ལོང་དང་། ལྟ་ངན་ལས་ཤིན་ཏུ། གཤིན་རྗེའི་ཕོ་ཉ་འཇིགས་བྱེད་དེ། གཤེད་གཟུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་བྱེད་ནད་ཀྱིས་ཐེབས་གྱུར་པ། སྨོས་ཅི་དགོས། སུ་ཞིག་འཇིགས་ཤིང་དེ་ལས་ཐར། ལེགས་པར་སྐྱོབ་པ་གཞན་གྱུར་ཅིག། བྲེད་ཤ་ཐོབ་པའི་མིག་ཅན། ཕྱོགས་བཞིར་རྒྱབ་དག་འཚོལ། ཕྱོགས་བཞིར་སྐྱབས་མེད་ཐོབ་ནས། དེ་ནས་ཀུན་ཏུ་གནས་དེར་སྐྱབས་ཡོད་མ་རྙེད། དེ་ཚེ་བདག་གིས་ཇི་ལྟར་བྱ། དེ་རྒྱལ་བའི་འགྲོ་བ་ཀུན། འགྲོ་བ་སྐྱོབ་པའི་སྟོབས་ཆེན་འཇིགས་པ་ཀུན་སེལ་བ། དེ་ཉིད་ནི་སྐྱབས་སུ། དེ་ཡི་ཐུགས་སུ་ཆུད་པའི་ཕྱིར། འཁོར་བའི་འཇིགས་པ་སེལ་བ། བྱང་ཆུབ་སེམས་དཔའ། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད། འཇམ་དཔལ་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེ་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་རྣམས། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། གཟུགས་མེད་གཟུགས་ཡོད་བྱང་ཆུབ་མཆོག་ཉིད་སོགས། འོ་དོད་གང་ཞིག་ཐམས་ཅད། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཅུར་འཇིགས་བྱེད་པ། རྡོ་རྗེ་འཆང་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་ནི། ད་ནི་འཇིགས་པ་ཁྱོད་ཀྱི་བཀའ། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་སེལ་དུ། ཐ་མལ་ནད་ཀྱིས་འཇིགས་ན་སྨན་པའི་སྔགས་ཀྱིས། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་དེ་དག་ཏུ་སྨོས་ཅི་དགོས། དེ་ཕྱིར་ཁྱེད་ཀྱང་འཛམ་གླིང་ན། གནས་པའི་མི་ཀུན་ལ། དེ་ལ་གསོ་བའི་སྨན། ཕྱོགས་རྣམས་ཀུན་ནས་མི་སྐྱེད་ན། དེ་ལ་སྨན་པ་ཐམས་ཅད་ཀྱིས། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་ཐོས་པ་སྨོས་ཅི་དགོས། དེ་ནི་ཁོ་ན་མི་བདེ་བར་འདུག་པ། ད་ནི་མེད་པར་འབྱུང་བའི་དུས། ད་ནི་གཟོད་མི་ཟ་བ། ད་ལ་མི་འཇིགས་སུ་ཡིས་བྱེད། འདི་ལས་ཕྱིར་དང་གདོན་མི་ཟ་བ་མེད་པར་འགྱུར། ཇི་ལྟར་བདག་ཡིད་བདེ་བ་ནི། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། སེམས་ཅན་འདི་དང་འདི་ཉིད་གཉེན་བཤེས་སུ། གཅིག་པུ་དགའ་ཞིང་འགྲོགས་པ་ན། མཛའ་དང་མི་མཛའ་དོན་ཅི། མི་དགེ་བ་ལ་བརྟེན་དེ་ཅི་ཞིག་ད་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བ། བཅས་པའི་སྡིག་པ་གང་ལས་ན། གང་ཡང་རུང་བ་བགྱིས་བགྱིས་པ། མགོན་པོ་སྤྱན་སྔའི་སྤྱན་སྔར་ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་གང་དེར་གནས་པ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་རྩ་བ། དེ་ལ་རྗེས་སུ། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་ལ། སེམས་ཅན་ཕན་པར་མཛད་པ་ལ། དགེ་བའི་རྗེས་སུ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ། རྒྱལ་བ་མྱ་ངན་འདས་གཤེགས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོག་པར་མི་དགོས་ཤིང་། བསྐལ་པ་གྲངས་མེད་ཞིང་། དེ་ལྟར་འདི་ལྟར་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་ལ། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་ཏུ། དེ་བཞིན་བདག་ཡོད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་གྱི་གནོད་པ་སེལ། མུ་གེའི་བསྐལ་པ་བར་མེད་སེལ། བདག་ནི་ཟས་དང་སྐོམ་དུ་གྱུར། སེམས་ཅན་ཕོངས་ཤིང་འདུལ་བ་ལ། བདག་ནི་མི་ཤེས། ཡོ་བྱད་མཁོ་དགུ་སྣ་ཚོགས། མདུན་དུ་ཉེ་བར་གནས་གྱུར། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་ཕངས་པ་མེད་པར་བཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར། ཐམས་ཅད་གཏོང་བ་ཤེར་ཕྱིན་ལ། སེམས་ཅན་རྣམས་ལ། བདག་ནི་ལུས་ཅན་ཐམས་ཅད་ལ། ལུས་ནི་ཅི་དགར་སྦྱིན་སོགས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག། བདག་ལུས་ལ་བརྩེ་བཞིན་དུ། སྤྲོ་ཞིང་དགའ་བདེ་ཞིང་། བདག་གི་ལུས་ནི་ཇི་སྲིད། འདི་ཡི་ཁ་ཏ་ཅི་ཞིག་བྱེད། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། བདག་ལ་དམིགས་ནས་གང་དག་གིས། ཁྲོའམ་མི་རིགས་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། ཡོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། དེ་ཚེ་སངས་རྒྱས་སེམས་ཅན། དེ་ཕྱིར་ཕྱག་འགའ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། བདག་གི་མགོན་མེད་རྣམས། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒྱན་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད། གླིང་འདོད་ཉིད་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་དུ། ཀུན་གྱི་བྲན་དུ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་དཔག་བསམ་ཤིང་དང་། ལུས་ཅན་རྣམས་ཀྱི་འདོད་འཇོར་གྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། འོ་ཡ། ད་མདུན་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་སྐྱབས་ཡུལ་མ་ཚང་མེད་པ་གསལ་བཏབ། ད་འདིའི་མདུན་ལ་ཡ་ཨེ་ནི་ཡན་ལག་བདུན་པའི་ཆོ་ག་སྤྱོད་འཇུག་གི་གཞུང་ནང་བཞིན་བྱས་མར་ད་བསམ་བློ་བཏང་ནས་རྒྱུད་དང་འདྲེས་ངེས་སུ་བྱ་བྱས། ད་དེའི་གཞུག་གུ་དེ་རྒྱལ་བ་སྲས་དང་བཅས་པ་འདི་ཡི་དེ་དཔང་པོ་ལ་བཞག་ནས་ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ད་རྒྱལ་བ་སྲས་དང་བཅས་པ་དེ་དཔང་པོ་ལ་བཞག་ནས། ད་སོ་སོ་རང་ཉིད་ཨེ་ནི་སངས་རྒྱས་ཀྱི་གསུང་ལ་ཡ་ངེས་པ་ཐོབ། རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེས། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་ས་ལམ་གྱི་རྟོགས་པ་བགྲོད་ནས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་འབའ་ཞིག་རེད། ང་རང་ཡང་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེའི་དེ་མིག་ལྟོས་བྱ་ས་ལ་བཞག་ནས་ད་རྒྱལ་བ་སྲས་དང་བཅས་པའི་མདུན་ལ་ད་ལྟ་ངས་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་འོ་ད་དཔེ་སངས་མ་རྒྱས་ཀྱི་བར་ལ་ངས་ཚུལ་བཞིན་དུ་བསླབ་ཀྱི་ཡིན། ད་དམ་བཅའ་བཞག་གི་ཡོད་ད། འོ་ད་འདི་ཚར་གསུམ་རྗེས་ཟློས་བྱེད་ཨ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། ད་དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། འོ་ཡ་ད། ང་ཚོ་དེ་རིང་ད་གནས་ཁྱད་པར་ཅན་དེ་ཨ་ནི་སྤྱོད་འཇུག་འཆད་ཉན་བྱེད་ཡག་གི་ད་སེམས་བསྐྱེད་ཀྱི་ལེའུའི་ཁ་ཐུག་ལ་ད་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ཡན་ལག་བདུན་པའི་ཆོ་ག་སྔོན་དུ་བཏང་བའི་སྒོ་ནས་ད་སྨོན་འཇུག་གི་སེམས་བསྐྱེད་ཡག་འདུག་སེ་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་རེད། ད་ད་དེའི་འཕྲོས་དེ་མར་ལབ་ཤིག་མཉམ་དུ་མར་ལབ་ཤོག་ཨ། སེམས་བསྐྱེད་ནས་པའི་སྤྲོ་བ་སྐྱེ་ཡར་ད། དེ་ལྟར་བློ་དང་ལྡན་པ་ཡིས་གསུངས་དེ་མ་ད་མཉམ་དུ་ལབ་དགོས་ད་ཡང་། ག་དེ་ཡང་དེ་ཞུ་དེ་ཞུ་གི་རེད། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་སྐྱོན་མེད་རྩོད་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་ཤོག་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྒྱན། དེ་བཞིན་ཇི་ཞིག་བདག་དེ་ལྟར། བྱང་ཆུབ་སེམས་འདི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་ཕྱིར། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མེ་ཤེལ་རབ་རིབ་དང་། གཅིན་འབྱིན་ཉི་མ་འཆར། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལོངས་སྤྱོད་ཀྱི། བདེ་བའི་ནོར་མཆོག་ལེན་པ། འདི་ནི་བདེ་བའི་མཆོག་ཏུ་ངེས་རྙེད་ནས། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་འདི་ཡང་ནི་ཞུ་རྒྱུ་ཚིག་ཞིག་འདུག་ག་དེ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། འགྲོ་བ་སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་ཡ། བར་དུ་བདེ་ལ་མགྲོན་དུ་བོས་སམ་གྱིས། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་ཡིན་ནའི་པའི་མངོན་མཐོའི་ཕུན་ཚོགས། པའི་རྒྱུན་མར་མངོན་དུ་བྱེད་པའི་ཐོག་ནས་ཨ་ནི་གང་ལྟར་པའི་འཕྲལ་ཕུགས་ཀུན་ཏུ་པའི་བདེ་ཞིང་སྐྱིད་པ་འབྱུང་ཡག་གི་དོན་དག་ལ་ངས་སེམས་བསྐྱེད་པ་རེད་ཟེར་བ། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། ད་དེ་འདྲ་ཡིན་དུས་ཙང་ནས་པའི་སྣང་སྲིད་ཀྱི་པའི་སེམས་ཅན་ཐམས་ཅད་ལོ་རང་གི་མགྲོན་ཆགས་བསྡད་ཡོད་རེད། གཉེན་ཆགས་བསྡད་ཡོད་རེད། ཕན་པ་འབའ་ཞིག་སྒྲུབ་ས་ཆགས་བསྡད་ཡོད་རེད། སོ་སོའི་བསམ་བློ་དེ་འདྲ་ཞིག་བཏང་པ་ཡིན་ན་པའི་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པ་ཚང་མ་ལོག་གིས་སོ་སོ་ལ་ཡ་ཕ་གིའི་གཉེན་དུ་ལྟ་ཡ་ཅིག་མ་གཏོགས་ཅིག་དེ་ལ་ཡ་མི་དགའ་བ་བྱེད་ཡ་དང་ཅིག་དེ་ལ་གནོད་པ་གཏོང་ཡ་ཟེར་འདྲ་ཡོང་ཤེས་ཡ་ཡོད་མ་རེད། དེ་སོང་ང་། ང་རང་ཚོ་རང་གཅེས་འཛིན་དེ་དེ་བཞག་བྱས། ཨེ་ནི། གཅིག་གི་གནོད་པ་ཡོང་ཡག་གི་དོན་དག་ལ་པའི་སྲུང་འཁོར་སྒོམ་ཡག་གི་བཟོ་འདྲ་པོ། དྲག་སྔགས་བགྲང་ཡག་གི་བཟོ་འདྲ་པོ། གཏོར་རྒྱག་རྒྱག་ཡག་བཟོ་འདྲ་པོ་བྱས་ནས་ཞེ་དྲག་ཁག་པོ་རེད། ཕྲན་བུ་ཕྲན་བུ་ད་ཕན་གྱི་ཡོད། ཡིན་ནའི་གཙོ་བོ་གཙོ་བོ་དེ་སྣང་སྲིད་སེམས་ཅན་ཐམས་ཅད་ལ་གཉེན་དུ། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་དེ་འདྲའི་ཅིག་གིས་ད་སེམས་བསྐྱེད་སྨོན་ལམ་རྒྱབ་བྱས་པ་ཡིན་ན་འོ་ད་འདི་རེད། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཤེས་སོང་ང་། དཔེ་ཡག་པོ་རེད་ད། སྣང་སྲིད་ཀྱི་ལྷ་མི་ཡི་དྭགས་སུ་དང་སུ་ཡིན་ནའི་ཚང་མ་ལོ་ད་བདེ་བའི་མགྲོན་དུ་གཉེར་བྱས། སྡོད་བསྡད་དུས་ཕར་སོ་སོའི་བསམ་བློ་དེ་འདྲ་ཞིག་བཏང་བསྡད་པ་ཡིན་ན། ཕར་ཕྱོགས་ནས་དེའི་ཚོད་ཀྱི་བསམ་བློ་ཞིག་བཏང་གི་རེད་པ། སྔ་མོ་ད་བཀའ་གདམས་པའི་དགེ་བཤེས་ཤིག་དེ་འདྲའི་ལོ་རྒྱུས་ཡོད་རེད། ཅིག་གིས་གནོད་བྱེད་གདོན་བགེགས་འདྲ་ཁ་ཤས་ཀྱིས་བཀའ་གདམས་པའི་སྒོམ་ཆེན་པོ་འདི་ལ་ཡང་གནོད་པ་སྐྱེལ་ཡ་འདྲ་སྐད་ཆ་བྱུང་བ་རེད། སོ་ཨེ་ནི་ཁོང་ཚོ་ཡང་དེ་ཡོང་བསྡད་མཁན་གྱི་ཅིག་གི་ལྷ་འདྲེ་ཁོང་ཚོ་ཁ་ཤས་ཀྱིས་ཁོ་རང་སེམས་ཅན་ཐམས་ཅད་ཁོ་རང་རང་ཉིད་ལས་སེམས་ཅན་གཞན་བརྩེ་བ་ཅིག་འདུག་ག་ང་ཚོ་ཚང་མ་ལོ་ད་ཚིག་འདི་ཚོ་རེད། སྤྱན་སྔར་འགྲོ་བ་བདེ་གཤེགས་བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས་ཟེར་ནས་ དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཕར་གནོད་པ་གཏོང་ཡ་མི་འདུག་ག་ཟེར་ནས་དེ་འདྲ་ལབ་པའི་ལོ་རྒྱུས་ཡོད་རེད་ལ། རེད་པ། དངོས་གནས་དྲང་གནས་རེད་པ། སོ་སོའི་ངོས་ནས་རང་གཅེས་འཛིན་གྱི་བློ་དེ་ཕར་ཤུགས་ཆུང་རུ་བཏང་། འདིའི་ཐོག་ལ་ཡ་ཨེ་ནི་སྣང་སྲིད་སྒྱུ་མ་ལྟ་བུ་ཤར་ཐུབ་ཡ་ཞིག་ཏུ་བྱུང་བ་ཡིན་ན། ཨེ་ནི་གནོད་བྱེད་ཡོང་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། བྱས་ཙང་སྲུང་འཁོར་སྒོམ་ཡག་གི་མཆོག་དེ་འདི་རེད་འདུག་ག། སོ་སོ་སེམས་ཅན་གྲོགས་པོ་ངོ་ཤེས་བཟོ་ཡག་གི་མཆོག་དེ་འདི་རེད་འདུག་ག། ཤེས་སོང་ང་། མཁས་པ་དང་སྒྲུབ་པ་བྱས་ནས་ཞེ་པོ་ཅིག་ནས་གདོང་ནག་པོ་ཞིག་བསྟན་བྱས་བསྡད་ན་མི་ཚོ་གཡོལ་འགྲོ་གི་རེད། ད་བསམ་པ་རྣམ་དག་གིས་གང་ལྟར་བའི་ཀུན་ལ་ཡང་གཉེན་དུ་བལྟས་ནས་འདུག་བསྡད་པ་ཡིན་ན། འཕྲལ་དུ་ཡིན་ནའི་སོ་སོ་རེ་དང་སེམས་སྐྱིད་པ། ཨེ་ནི་ག་སོར་བའི་འཛུམ་ཤིག་ཤིག་བྱེད་མཁན་གྱི་བའི་མིས་བསྐོར་བསྡད་ན་ཁེ་བཟང་རེད་པ། སྐྱིད་པོ་འདུག་ག། རེད་པ། ཨེ་ནི་མི་མ་ཡིན་དེ་ཚོའི་གྲས་དེ་ཡིན་ནའི། ད་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་རང་ཉིད་རང་ལ་བརྩེ་བ་ལས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་འདི་གི་བརྩེ་བ་དེ་རྒྱ་ཆེ་དང་ཟབ་པ་བྱེད་འདུག་ག། བྱེད་དུས་ཡིན་ནི་དངོས་གནས་ཅིག་ཚང་མ་དང་གཉེན་དུ་ག་སོགས་བུ་གའི་གཉེན་དུ་ཡོང་ཡག་ཅིག་ཡོད་པ་རེད་བ། ད་འདི་རེད། སྤྱན་སྔར་འགྲོ་བ་བདེ་གཤེགས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་དག་མགྲོན་དུ་བོས་སོ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅེས་གསུངས་པ། ཨེ་ནི་དེར་ད་ག་བཞག་ཤོག་མི་འདུག་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་རྣམས་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་མཐུས། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། ནམ་དང་སྨོན་པའི་གནས་ཀུན་འགྲུབ་པར་ཤོག།